འོང་ལགས་སོ། ད་ཐོག་མ་དེ་རྡ་རམ་ས་ལ་མི་མང་སྒོམ་སྒྲུབ་ཁང་ནང་བཞུགས་པའི་མཚམས་པ་དང་། དེ་ནས་དྲ་རྒྱ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་མི་མང་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཡུལ་དུས་དང་འཚམས་པའི་དུས་གསུམ་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་ཐོག་མར་ང་ཚོ་ཚང་མ་དུས་རྒྱུན་ནང་བཞིན་བྱས་ཀུན་སློང་གཅིག་ཏུ་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་ཆོས་བཤད་བགྱིས་པའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ། བཏང་སྙོམས་ལ་གནས་པར་གྱུར་ཅིག། ཕན་བདེའི་འབྱུང་གནས་བདེན་པ་དང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ད་ད་རིང་བསྡུས་པ་བྱེད་ཤོག། ད་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་ཆོས་བཤད་བྱེད་ཡ་དེ་ལ། ད་བསྐྱར་བཤད་དེ། ད་བསྐྱར་བཤད་དེ་ལ་དེ་ཡིན་ད། ས་བཅད་གསུམ་པ་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཚུལ། སྣོད་བཅུད་སྡིག་པས་གང་བའི་ཚེ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར། འཕྲལ་ལ་གང་ཐུབ་སྒོམ་དུ་བྱ། སྦྱོར་བ་བཞི་ལྡན་ཐབས་ཀྱི་མཆོག་ཟེར་ཡ་འདི་ལ་རེད། ད་མ་གཞི་རེད། ད་ལྟ་འདི་ཚར་ད་ཚར་ཡོད་མ་རེད། ད་བསྐྱར་བཤད་ཡང་གོ་ཆོད་པ་བྱེད། མ་ཤེས་པར་བརྒྱུད་པའི་ཨ་ནི་བརྗོད་དོན་ལ་ཡང་ཅིག་གི་ཕན་ཐོགས་པ་བྱས་ནས་བློ་ཐོག་ནས་ཅིག་ཞུ་གི་ཡིན། ཁྱེད་ཚོ་བློ་ལ་ཡག་པོ་ཅིག་ཉན་ཤོག་ཨ། ཡ། ད་འདི་ཡིན་པ་རེད། ད་ལྟ་ང་ཚོ་ག་པར་སླེབས་ཡོད་རེད་ཟེར་ན། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡ་དེ་སླེབས་ཡོད་རེད། ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ཟེར་ཡ་དེ། ཨ་ནི། དེ་འདྲའི་གི་ཉམས་ལེན་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཅིག་གི་ད་མདོ་སྡེ་ཕལ་ཆེན་ལ་སོགས་པ་ཨ་ནི་མདོ་དུ་མའི་ནང་ལ་ཡ་ཨ་ནི་གསུངས་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་གི་མན་ངག་དེ་ད་སྤྱིར་བཏང་ནས་ད་ལས་འབྲས་བསམ་པའི་སྒོ་ནས། ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་པའི་སྒོ་ནས། དོན་དམ་བྱང་ཆུབ་ཀྱི་སེམས་བསམ་པའི་སྒོ་ནས། ཨ་ནི་བླ་མའི་རྣལ་འབྱོར་གྱི་སྒོ་ནས། སྔགས་ཀྱི་སྒོ་ནས་བྱས་ནས་ད་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་ལྔ་ཐམ་པ་ཡོད་རེད། ད་ཡིན་ན་ཡང་གལ་ཆེ་ཤོས་དེ་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་ཡ་ཁོ་རང་གི་ཨ་ནི་ཅིག་ད་གནད་འགག་དང་དོན་དག་དང་སྒོམ་སྟངས་དེ་ཤེས་དགོས་ཀྱི་ཡོད་རེད། འདི་ཡིན་དུས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཟེར་དུས་ཙམ་པ་ད། རྐྱེན་ངན་པ་ཟེར་ཏེ་རྐྱེན་ངན་པ། ད་རྐྱེན་ངན་པ་ཟེར་གྱི་དེ་ལ་གང་ལྟར་སྤྱིར་བཏང་ནས་རང་དབང་གིས་གྲུབ་པའི་རང་བཞིན་གྱིས་གྲུབ་པའི་རྐྱེན་ངན་པ་ཅིག་ད་ཡོད་མ་རེད། ཁོ་རང་ལྟོས་གྲུབ་ཀྱི་སྟེང་ནས་རྐྱེན་ངན་པ་བཞག་རྒྱུ་རེད། དེ་འདྲ་ཡིན་དུས་དཔེར་ན་རྐྱེན་ངན་པ་ཟེར་ཡ་དེ་སངས་རྒྱས་བཅོམ་ལྡན་འདས་ལ་ཆ་བཞག་ན། སངས་རྒྱས་བཅོམ་ལྡན་འདས་ལ་ལྟོས་ནས་སྐད་ཆ་བཤད་ན་རྐྱེན་ངན་པ་ཅིག་ཡོད་མ་རེད། རེད་བ། ཐམས་ཅད་དག་པ་རབ་འབྱམས་འབའ་ཞིག་ཟེར་དུས་སྐྱོན་མེད་རྐྱང་རྐྱང་གི་སྣང་བ་ཤར་བ་མ་གཏོགས། སྐྱོན་ཅན་ཅིག་ལ་ཡང་སྣང་བ་ཤར་ཡ་ཅིག་ཡོད་མ་རེད། ད་འདི་རྐྱེན་ངན་པ་དེ་སུ་ལ་རྐྱེན་ངན་པ་ལྟོས་ནས་བཞག་དགོས་རེད་པས་ལབ་པ་ཡིན་ན། འོ་ད། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་ཡོད་པའི་འགྲོ་བ་སེམས་ཅན། འགྲོ་བ་དེ་དག་ལ་རྐྱེན་ངན་པ་ཆགས་དགོས་ཡ་དེ། འགྲོ་བ་དེ་དག་གི་སེམས་ཀྱི་ནང་ལ་ཆོས་ག་འདྲས་ཅིག་ཡིན་ན་ཡང་རང་ངོས་ནས་ཡོད་པ་ཞེན་པའི་ཞེན་པ། མཐར་འཛིན་ཨ་ནི་དེ་ཡོད་དེ་ཡོད་རེད། རང་ངོས་ནས་གྲུབ་པ་ཞེན་པའི་ཞེན་པ་སླེབས་ཡོང་དུས་ཨ་ནི་རྐྱེན་ག་འདྲས་ཅིག་ལ་ཡིན་ན་ཡང་རང་ངོས་ནས་ཡོད་ཤག་ཤག་འདྲ་པོ་ཅིག་གི་ཞེན་པ་ཅིག་སྐྱེ། རྐྱེན་ག་འདྲས་ཅིག་ལ་ཡང་རང་ངོས་ནས་ཡོད་པ་ཞེན་པ་སྐྱེ་ཡོང་དུས་དེའི་སྒང་ལ་ཨ་ནི་སོ་སོའི་གི་བདག་འཛིན་གྱི་བག་ཆགས་ས་བོན་དང་། རང་གཅེས་འཛིན་གྱི་ཨ་ནི་ས་བོན་བག་ཆགས། ཨ་ནི་དུག་གསུམ་ཉོན་མོངས་ཀྱི་བག་ཆགས། རྩ་ཉོན་དྲུག་ཉེ་ཉོན་ཉི་ཤུ་དེ་འདྲའི་གི་བག་ཆགས། དེ་འདྲའི་གི་ཨ་ནི་སོ་སོའི་བསམ་བློའི་ནང་གི་ཅིག་གི་ཉོན་མོངས་ཀྱི་བག་ཆགས་ཀྱི་ད་དབང་གིས་ཨ་ནི་ཅིག་གི་སོ་སོ་ལ་ཡ་ཅིག་ཡུལ་གྱི་ཕ་གིའི་ཡུལ་གྱི་སྟེང་དུ་ཨ་ནི་ཅིག་གི་སྣང་བ་ཤར་སྟངས་དེ་རང་ངོས་ནས་ཡོད་པ་སྣང་བའི་སྒང་ལ་ཡ་ཨ་ནི་སྡུག་ཅག་ཡིན་པའི་སྣང་བ་ཤར་ཡོང་ཡ། རྐྱེན་ངན་པ་ཡིན་པའི་སྣང་བ་ཤར་བསྡད་ཡ། ནད་ན་ཚ་ཡིན་པའི་སྣང་བ་ཤར་བསྡད་ཡ། དེ་འདྲའི་གི་ཨ་ནི་ཅིག་སྣང་བ་སྣ་ཚོགས་པ་དེ་འདྲའི་ཅིག་ཤར་ཡོང་གི་ཡོད་རེད། དེ་ཤར་ཡོང་དུས་དེ་དང་འབྲེལ་ནས་ཨ་ནི་ང་རང་ཚོ་སེམས་ཅན་གྱི་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རྣམས་ཀྱིས་ཨ་ནི་ཞེན་པའི་ཐོག་ནས་ཨ་ནི་ཐག་བཅད་པ། ཨོ་དེ་སྡུག་ཅག་རེད་ད། དེ་ཡག་པོ་རེད་ད། དེ་རྐྱེན་ངན་པ་རེད་ད། ད་འདི་དུག་རེད་ད། ད་འདི་ཅི་ཅི་རེད་ད། དགྲ་རེད་ད། འདི་དཔེ་ཁོ་རང་གནོད་པ་སྐྱེལ་མཁན་རེད་ད། འདི་དཔེ་གདོན་འདྲེ་རེད་ད། ད་དཔེ་དེ་འདྲས་དཔེ་སེམས་ཀྱི་དཔེ་དེ་ཕར་བཏང་ནས་བཟོས་ནས་ཨོ་དེ་འདྲས་ཅིག་གི་ཨ་ནི་ཡོང་གི་ཡོད་རེད། རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་རྐྱེན་ངན་པ་ཟེར་དེ་སེམས་ལྡན་གྱི་རྐྱེན་ངན་པ་ཡིན་ན་ཡང་འདྲ། སེམས་མེད་ཀྱི་རྐྱེན་ངན་པ་ཡིན་ན་ཡང་འདྲ། ཚང་མ་རང་གི་སེམས་ཀྱིས་ཨ་ནི་ཕར་བཏགས་ནས་བཞག་ནས་ཡོང་གི་ཡོད་པ་རེད་བྱས་ནས་དང་པོ་འདི་གཅིག་ཤེས་པ་བྱས། དེ་ནས་རིམ་པ་གཉིས་པ་དེ་ལ། ད་སེམས་མེད་ཀྱི་རྐྱེན་ངན་པའི་ནང་ལ་ད་ག་རེ་ཡོད་རེད་ཟེར་དུས་ཕྱི་སྣོད་ཀྱི་ཨ་ནི་ཅིག་བཀོད་པ་འཇིག་རྟེན་གྱི་ཨ་ནི་ས་ཆུ་མེ་རླུང་འབྱུང་བ་བཞི་དང་འབྲེལ་ནས་དེ་ནས་ཅིག་གི་ད་ཅིག་གི་འཛམ་གླིང་ནང་ལ་ད་ས་ཡོམ་དང་འབྱུང་བཞི་འཁྲུགས་པ་དང་གངས་རུད་བརྒྱབ་པ་དང་ཨ་ནི་ཅིག་གི་ད་ཅིག་དེ་འདྲའི་གི་ད་ག་རེ་ཟེར་དགོས་རེད། ཅིག་གི་ནད་ཡམས་བྱུང་བ་དང་ཐེམ་བྱུང་བ་དང་འོ་ད་དེ་འདྲའི་གི་སྐྱོན་རིགས་ཅིག་ཡོད་པ་བྱས། དེ་སེམས་དང་མི་ལྡན་པའི་ད་རྐྱེན་ངན་པའི་རིགས་བྱས། ད་སེམས་ལྡན་གྱི་རྐྱེན་ངན་པའི་རིགས་ལ་ཨ་ནི་ལས་དང་ཉོན་མོངས་ཧ་ཅང་ཤུགས་ཆེན་པོའི་རྐྱེན་པས་ཨ་ནི་ཅིག་སྐྱེ་བ་ལེན་སྟངས་ཁོ་རང་ཅིག་ད་མི་མ་ཡིན་གདུག་པ་ཅན་སེམས་ཅན་པའི་བརྒྱ་ཕྲག་ཁྲི་ཕྲག་མང་པོ་ཨ་ནི་ཅིག་བསད་ནས་ཟ་མཁན་གྱི་སྲིན་པོ་འཇིགས་སུ་རུང་བ། འོ་ད་དེ་ནང་བཞིན་གྱི་ད་གདོན་འདྲེ་ལ་སོགས་པ། དེ་ནང་བཞིན་གྱི་དཔེར་ན་དུད་འགྲོ་ཞེད་སྣང་ཚ་པོ་དེ་འདྲས་ལ་སྐྱེ་ཡ། འོ་ད་ཅིག་གི་སྟག་གཟིག་དོམ་དྲེད། དེ་ནས་དེ་ནང་བཞིན་གྱི་དཔེ་ད་ཅིག་ཆུ་སྲིན་ཟེར་ཡ་འདྲ་བོ། ཨ་ནི་ཅིག་སྦྲུལ་ཟེར་ཡ་འདྲ་བོ། སྡིག་པ་རང་ཉག་ཟེར་ཡ་འདྲ་བོ། དེ་འདྲས་དཔེ་ད་ལས་དང་ཉོན་མོངས་ཀྱི་དབང་གིས་དེ་འདྲས་སྐྱེ་བ་ཅིག་ལེན་ནས། དེ་ནི་ཁོ་རང་ཚོའི་ངོས་ནས་བསམ་བློའི་ནང་ལ་དུག་གསུམ་གྱི་ཤུགས་ཆེན་པོ། ཨ་ནི་དེའི་སྒང་ལ་ཡང་རྐྱེན་འཕྲད་ཡོང་དུས་ལམ་སང་ཁོང་ཁྲོ་དང་རླུང་གནོད་སེམས་སྐྱེས་ནས་ཨ་ནི་གནོད་པ་སྐྱེལ་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་སེམས་ལྡན་གྱི་གནོད་བྱེད་ཀྱི་རིགས་འོ་དེ་འདྲ་ཡོད་རེད། དེ་འདྲ་ཡིན་ཙང་སེམས་མེད་ཀྱི་ཨ་ནི་རྐྱེན་ངན་པ། སེམས་ལྡན་གྱི་རྐྱེན་ངན་པ། དེ་འདྲས་ད་ག་འདྲས་ཅིག་ད་ང་རང་ཚོ་འཇིག་རྟེན་ནང་ལ་གྲགས་ཤིང་གྲུབ་པའི་རྐྱེན་ངན་པ་དེ་ཚོ་གྲས་དེ། འོ་ད་ནམ་རྒྱུན་འགྲོ་བ་ཨ་ནི་ཅིག་ཉམས་ལེན་མེད་མཁན་ཅིག་ལ་འདི་རྐྱེན་ངན་པ་རེད་བྱས་ནས་སྣང་ཞིང་ཞེན་པ་ནང་བཞིན་གྱི་རྐྱེན་ངན་པ་དེ་གིས་ཕྲན་བུ་ཅིག་གི་གནོད་པ་རེ་ཅིག་སྐྱེལ་སོང་ན་སོ་སོའི་སྣང་བ་ཤར་སྟངས་དེ་གནོད་པ་ཞེ་པོ་ཅིག་སྐྱེལ་སོང་བསམ་པ་དེ་འདྲས་ཀྱི་སྣང་བ་ཤར་ནས་ཨ་ནི་མ་དགའ་བ། འཁོན་འཛིན། ཕྲག་དོག་འགྲན་སེམས་དེ་ནས་བས་ཅིག་གི་དེ་འདྲས་ཀྱི་བྱས་ཨ་ནི་ལུས་མ་བདེ་བ་སེམས་མ་སྐྱིད་པ་ཨེ་འདྲས་ཆགས་འགྲོ་གི་ཡོད་རེད། ད་བྱང་ཆུབ་སེམས་དཔའ་ཞུ་དགོས་རེད་པས། ད་རྐྱེན་ངན་ལམ་ཁྱེར་གྱི་ཨ་ནི་མན་ངག་ཡོད་བསྡད་པ། དེའི་ནང་ནས་ཀྱང་ཀུན་རྫོབ་བྱང་ཆུབ་ཀྱི་སེམས། དོན་དམ་བྱང་ཆུབ་ཀྱི་སེམས་དེ་འདྲས་ཀྱི་པའི་ཨ་ནི་ཅིག་ད་ཉམས་ལེན་ཡོད་མཁན་དེ་འདྲས་ཅིག་གིས། ཨོ་དེ་ནས་རྦད་དེ་ཁོ་རང་རང་གི་རྐྱེན་ངན་པ་གྲོགས་སུ་ཤར་བར་བྱེད་ཡག་གི་ཐབས་ལམ། ཨ་ནི་གཅིག་གི་འགལ་རྐྱེན་མཐུན་རྐྱེན་དུ་འགྱུར་བར་བྱེད་པའི་ཨ་ནི་གཅིག་ཐབས་ལམ། རྐྱེན་ངན་པ་གང་འཕྲད་པ་དེ་རང་གིས་རང་ལ་ཡ་དགེ་བའི་གྲོགས་སུ་འགྱུར་ཐུབ་ཡག་གི་ཐབས་ལམ། ལྷག་པར་དུ་ཡང་རྐྱེན་ངན་པ་གང་འཕྲད་པ་དེ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་ཡག་གི་ཐབས་ལམ་ལ་ཨ་ནི་འགྱུར་ཐུབ་ཡག་གི་ཨ་ནི་མན་ངག་འདི་འདྲས་འདི་ཨ་ནི་རང་གིས་ཐོབ་ནས་བེད་སྤྱོད་བྱེད་ཡོང་དུས། དེ་འདྲའི་གི་རྣལ་འབྱོར་པ་དེ་ལ་ཨ་ནི་ད་གིན་བཤད་བསྡད་པའི་ཨ་ནི་རྐྱེན་ངན་པ་དེ་ཚོ་ཁོ་རང་ལ་ཨ་ནི་སྐབས་རེ་དགེ་བའི་བཤེས་གཉེན་ལ་གྱུར་པ། སྐབས་རེ་སྡིག་སྒྲིབ་དག་པའི་ཆ་རྐྱེན་ལ་འགྲོ་བ། སྐབས་རེ་བསོད་ནམས་ཚོགས་བསགས་སྒྲིབ་སྦྱོང་ལ་འགྲོ་བ། སྐབས་རེ་བས་ཨ་ནི་ཅིག་རང་གི་རྒྱུད་ལ་ཅིག་གི་ཉམས་རྟོགས་སྐྱེ་བའི་ཨ་ནི་རྒྱུ་ལ་འགྲོ་བ། ལམ་ལྔ་ས་བཅུ་བགྲོད་པའི་རྒྱུ་ལ་འགྲོ་བ། དེ་ནས་སངས་རྒྱས་པའི་རྒྱུ་ལ་འགྲོ་བའི་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ཇོ་བོ་ཆེན་པོ་དཔལ་ལྡན་ཨ་ཏི་ཤ་གིས་རྐྱེན་ངན་དགེ་བའི་བཤེས་གཉེན་ཡིན། རྐྱེན་ངན་དགེ་བའི་བཤེས་གཉེན་ཡིན། ན་ཚ་སྡིག་སྒྲིབ་ཀྱི་ཆགས་ཤིང་ཡིན། ག་འདྲ་སྙན་པོ་འདུག་བ། རྐྱེན་ངན་པ་ཟེར་ཡ་དེ་རྣལ་འབྱོར་པ་ལ་དགེ་བའི་བཤེས་གཉེན་རེད། རྐྱེན་ངན་པ་དེ་གིས་རྐྱེན་བྱས་ནས་ཆོས་བྱེད་ཡ་གི་བསམ་བློ་འཁོར་ཡ། རྐྱེན་ངན་པ་དེ་གིས་རྐྱེན་བྱས་ནས་ཆོས་ཤུགས་ཆེན་པོ་བྱེད་དགོས་ཡ་ཆགས་ཡ། རྐྱེན་ངན་པ་དེ་གིས་རྐྱེན་བྱས་ནས་སོ་སོ་ཡིན་ན་ཡང་བློ་ཆོས་སུ་འགྲོ་བ་དེ་འདྲ་ཅིག་གི་ཐོག་ནས་ཅིག་གི་ཚོགས་བསགས་སྒྲིབ་སྦྱོང་བྱས་ནས་ཨ་ནི་ཅིག་ལམ་གྱི་རྟོགས་པ་སྐྱེ་ཡ་ཆགས་ཀྱི་ཡོད་པ་ཡིན་དུས། འོ། རྐྱེན་ངན་དགེ་བའི་བཤེས་གཉེན་ཡིན། ད་རྐྱེན་ངན་གྱི་ནང་ནས་ཅིག་གི་ན་ཚ་འདྲ་མི་འདྲ་མང་པོ་ཅིག་སླེབས་ནས་ལྷག་པར་ཆོས་བྱས་དེ་འདྲའི་སྐབས་ལ་ན་ཚ་འདྲ་མི་འདྲ་དེ་འདྲའི་སླེབས་ཡོང་ན། དེ་ཚོ་གྲས་དེ་རྣལ་འབྱོར་པ་ལ་ག་རེ་རེད། སོ་སོས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་དེ་ཚོ་གྲས་དེ་དག་པར་བྱེད་མཁན་གྱི་ཆགས་ཤིང་ནང་བཞིན། དཔེར་ན་ང་ཚོ་དེ་ཚོགས་ཁང་ནང་ལ་ཐལ་བ་ཞེ་པོ་ཅིག་ཡོད་ན། ད་ག་རེ་བྱེད་དགོས་རེད། གད་སྙིགས་ནི་འདུག་ད་གད་སྙིགས་མེད་པ་ག་འདྲ་བཟོ་དགོས་རེད་ཟེར་དུས་ཕྱགས་མ་འཁྱེར་བྱས། ཨ་ནི་གད་སྙིགས་མེད་པ་བཟོས་ཡོང་དུས་ཕྱགས་མ་དེ་ལ་མིང་ག་རེ་བཏགས་ཀྱི་རེད། ཕྱགས་ཤིང་། ག་རེ་བྱས་ནས་ཕྱགས་ཤིང་། གད་སྙིགས་ཕྱགས་མཁན་གྱི་ཤིང་། གད་སྙིགས་གཙང་མ་བཟོ་མཁན། དེ་ནང་བཞིན། སྡིག་སྒྲིབ་ཟེར་མཁན་དེ་ག་ཚ་ནད་ན་ཚ་ཟེར་མཁན་དེ་རང་ལ་བྱུང་ན། དེ་ཕྱགས་ཤིང་ནང་བཞིན་རེད། ག་རེ་ཆགས་ཀྱི་རེད། སྡིག་སྒྲིབ་ཚང་མ་ཆགས་ད་ཁོས། བྱས་ཙང་དེ་འདྲ་ཡིན་ཙང་ན་ཚ་སྡིག་སྒྲིབ་ཀྱི་ཕྱགས་ཤིང་ཡིན་ཟེར་ནས། འོ་ད་དེ་འདྲས་བྱས་ནས་གསུང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། རྐྱེན་ངན་བྱང་ཆུབ་ལམ་བསྒྱུར་གྱི། རྐྱེན་ངན་བྱང་ཆུབ་ལམ་བསྒྱུར་གྱི་གདམས་ངག་མན་ངག་དེ་རྦད་དེ་མེད་དུ་མི་རུང་བ་ཅིག་ང་རང་ཚོའི་ཅིག་གི་ག་རེ་ཟེར་དགོས་རེད། ལྷག་པར་དུ་ལས་ཉོན་གྱི་གཞན་དབང་ཅན་དུ་གྱུར་པའི་འགྲོ་བ་སེམས་ཅན་ལ་ངེས་པར་དུ་དགོས་ཡ་ཅིག་གི་ད་ནི་ཆོས་ཅིག་ཆགས་ཡོད་རེད། གདམས་ངག་ཅིག་ཆགས་བསྡད་ཡོད་རེད། འོ་ད་དེའི་གནད་འགག་ཅིག་ཤེས་པ་བྱས། ད་དེ་ནས། གནད་འགག་གཉིས་པ་དེ། དེ་འདྲའི་གི་གདམས་ངག་ལ་བརྟེན་གདམས་ངག་དེ་ཉམས་ལེན་བྱེད་ཡོང་དུས། ཀུན་སློང་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་ཨ་ལས་ངན་ལ་ལས་འབྲས་བསམ་པའི་སྟེང་ནས་བྱེད་སྟངས་གཅིག་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་བྱེད་སྟངས་གཅིག་དོན་དམ་བྱང་ཆུབ་ཀྱི་སེམས་ཨ་ནི་གཅིག་འདུག་བྱས་ནས་ལྔ་ཡོད་པའི་ནང་ནས། ད་རིང་ཤེས་པར་འགྱུར་བ་དེ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཨ་ནི་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་དེ་ཤེས་དགོས་པ་རེད། ཤེས་ཡ་རེད། ད་དེ་ཡིན་དུས་དེའི་ནང་ལ་ག་རེ་ཚུད་ཡོད་རེད་ལབ་ན། ཀུན་སློང་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཡོང་དུས། ཀུན་ནས་སློང་བྱེད་ཀྱི་བསམ་བློ་དེ་དཔེ་ཧ་ཅང་གི་ནུས་ཤུགས་ལྡན་པའི་བསམ་བློ་ཅིག་རེད་བ། བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། བདག་གཞན་བརྗེ་བ། དེ་ལ་བརྟེན་ནས་གཏོང་ལེན་བསྒོམས་ནས་སེམས་བསྐྱེད་པ་ཟེར་གྱི། བདག་གཞན་མཉམ་བརྗེ་གི་སེམས་འདི་འདྲའི་འདྲ་བོ་ཅིག་བསྒོམས་ནས། ཨ་ནི་དེའི་གཞན་དབང་དུ་སོང་། དེའི་ཀུན་ནས་བསླངས་ཏེ་བྱེད་ཡོང་དུས། ཀུན་ནས་སློང་བྱེད་ཀྱི་སེམས་ཁོ་རང་ཧ་ཅང་གི་ནུས་པ་ཆེན་པོ་གཅིག་རེད་འདུག་བ། ད་དེ་འདྲའི་གི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡག་གི་སྐབས་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་རེད་ལབ་ན། རྐྱེན་ངན་པ་གང་ཡོད་བསྡད་པ་འདི་གྱད་དེ་ཚང་མ་པའི་རང་གིས་ཚུར་ལེན་པའི་ཉམས་ལེན་བྱེད་ཡོང་གི་ཡོད་རེད། བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་རྐྱེན་ངན་ཐམས་ཅད་རང་གིས་ཚུར་ལེན་པའི་གཅིག་ཡིན་དགོས་རེད། དེའི་གི་སྙིང་རྗེའི་ཉམས་ལེན་དེ་ཡང་ཚང་། སྙིང་རྗེ་གི་བྱེད་ལས་དེ་ཡང་ཚང་། རང་གི་སྙིང་སྟོབས་གོང་ནས་གོང་དུ་འཕེལ་ཡ་དེ་ཡང་ཚང་དེ་འདྲ་འདུག་བ། ད་དེ་ནས་རྐྱེན་ངན་པ་ཚང་མ་ཚུར་ལེན་ཚར་དུས། རང་གི་བདེ་བའི་ཡོ་བྱད་གསུམ། སྤྱི་བཏང་ནས་ད་གཞན་ལ་བཏང་ཡ་དེ་ག་རེ་ཡིན་ནའི་བཏང་ཡ་རེད་དེ། མདོར་བསྡུས་ན་གསུམ་རེད། ལུས། ལོངས་སྤྱོད། དགེ་རྩ། ཅི་ད། ལུས་ལོངས་སྤྱོད་དགེ་རྩ་གསུམ་གྱིས་བསྡུས་པའི་རང་གི་བདག་གིར་ད་གང་ལྟར་རང་གི་ཡིན་བསྡད་པའི་ལུས་ལོངས་སྤྱོད་དུས་གསུམ་གྱི་དགེ་རྩ་བྱས་ནས། དེ་གའི་དེ་ཚང་མ་སེར་སྣ་ཕངས་སེམས་ཁྱོན་ནས་མེད་པའི་ཐོག་ནས་བཏང་ཡ་གཅིག་ཡིན་དགོས། དེ་ཟེར་ཡོང་དུས། སེར་སྣ་མེད་པའི་ཐོག་ནས་བཏང་ཡོང་དུས་སྦྱིན་པའི་ཉམས་ལེན་གོ་ཆོད་བསྡད་ཡ་གཅིག་ཕ་རོལ་པོ་ལ་བདེ་བ་ལྡན་ན་བསམ་ཡོང་དུས་བྱམས་པའི་ཉམས་ལེན་ཚང་བསྡད་མཁན་གཅིག་དེའི་སྒང་ལ་དགའ་བ་སྒོམ་ཡོང་དུས་དགའ་བ་ཚད་མེད་ཀྱི་ཉམས་ལེན་ཚང་བསྡད་ཡ་གཅིག་འདི་འདྲའི་གཅིག་གི་ཐོག་ནས་ཡོང་གི་ཡོད་དུས། ཞེ་པོ་མི་འདུག་པས། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཟེར་དུས་ཀུན་སློང་ཁོ་རང་ཐོག་ནས་བསམ་གྱིས་མི་ཁྱབ་པ་གཅིག་དེའི་སྒང་ལ་བྱམས་པ་སྙིང་རྗེ་ཆེན་པོའི་རྩལ་དུ་བཏོན་ནས། རྐྱེན་ངན་པ་ཡོད་ཚད་ཚང་མ་རང་གིས་ལེན་བཟུང་དུས་སྙིང་རྗེའི་ཉམས་ལེན་ལ་ཕན། ཨ་ནི་དེ་ལ་བརྟེན་ནས་དགའ་བ་སྒོམ་དུས་དགའ་བའི་ཉམས་ལེན་ཕན་ཡོན་ཞེ་པོ་ཅིག་འདུག་བ། ད་དེའི་སྒང་ལ་རང་གི་ལུས་ལོངས་སྤྱོད་དུས་གསུམ་དགེ་རྩ་ལ་སེར་སྣ་མེད་པའི་ཐོག་ནས་གཏོང་ལབ་ཡོང་དུས་བྱམས་པའི་དམིགས་པ་རྩལ་དུ་བཏོན། དེའི་སྒང་ལ་སྦྱིན་པའི་ཉམས་ལེན་ཅི་ཡང་ཚང་། དེའི་སྒང་ལ་དགའ་བ་ཚད་མའི་ཉམས་ལེན་ཡང་གཅིག་སླེབས་ཡོང་དུས། ཨོ་ཧོ་དེ། ཀུན་སློང་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་གཏོང་ལེན་གྱི་ཉམས་ལེན་བྱས་ནས་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཡིན་ན། བསམ་གྱིས་མི་ཁྱབ་པའི་གི་ཚོགས་གསོག་སྒྲིབ་སྦྱོང་ཆེན་པོ་གཅིག་དང་། ཁ་ཡོད་ལག་ཡོད་ཀྱི་སེམས་ཀྱི་བསམ་བློ་གོང་འཕེལ་དུ་འགྲོ་ཡ། བྱམས་སྙིང་རྗེ་གོང་འཕེལ་དུ་འགྲོ་ཡ། བྱང་ཆུབ་ཀྱི་སེམས་གོང་འཕེལ་དུ་འགྲོ་ཡ། སྙིང་སྟོབས་གོང་འཕེལ་དུ་འགྲོ་ཡ་ལ་གཞན་དང་མི་འདྲ་བའི་ཁྱད་པར་ཅིག་འདུག་བ། འདི་ཅིག་ཤེས་པ་བྱེད་དགོས་རེད། ཅིག་མ་བརྗེད་ཨ། མ་བརྗེད་ཨ། ངས་དེ་ལབ་རྒྱུ་འདི་གས་དེ་གཅིག་བྱས། ད་དེ་ནས་སྔོན་ལ་གཞན་ག་ས་རྐྱེན་ངན་པ་ཐམས་ཅད་རང་གིས་ལེན་ཟེར་ཡ་དེ་གི་ནང་ལ། སེམས་དང་མི་ལྡན་པའི་རྐྱེན་ངན་པ། སེམས་ལྡན་གྱི་རྐྱེན་ངན་པ་གཉིས་དགོངས་པ་བཞེས། རེད་བ། བློ་སྦྱངས་པའི་སྐབས་ལ་རེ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 ་སྦྱང་ཐུབ་ན་ཡག་པོ་རེད། ཡིན་ན་ཡང་དགའ་རོགས་གོམས་ཚར་ན་དེབ་གཅིག་ལ་བྱས་ཡོད། ད་སེམས་དང་མི་ལྡན་པ་འདྲ་བོ་ཅིག་ཆ་བཞག་ཡིན་ན་ད་དགོངས་པ་འདུག་བྱས་ད་རེད་བ། སོ་སོ་རང་ཉིད་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡས་ཀྱི་ཉམས་ལེན་བྱེད་མཁན་གྱི་རྣལ་འབྱོར་པ་བྱས། ཉམས་ལེན་པ་ཅིག་བྱས་ཤོག་ད་དེ་ནས་བསམ་བློ་བཏང་། ངས་ག་དུས་ནས་བཟུང་ཆོས་ཟེར་མཁན་བྱེད་དུས་བློ་དྲང་པོ་དྲང་བཞག་པར་བསམ་བློ་བཏང་བ་དང་། ད་བསམ་བློ་བཏང་ཡོང་དུས་འོ་ཡ། ཨ་ནི། དཔེར་ན། སྡུག་བསྔལ་བདེན་པ་སྐད་ཆ་བཤད་ཡོང་དུས། སེམས་ཅན། ག་ས། སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཀྱིས་ཀྱང་རིག་པར་བྱ་བའོ་ཟེར་ནས་མཛོད་འགྲེལ་ལས་གསུངས་པ་ནང་བཞིན་བྱས་ནས། སྡུག་བསྔལ་བདེན་པའི་ནང་ལ་སེམས་ཅན་སྐྱེ་བ་དང་སྐྱེ་བའི་གནས་ཟེར་ནས་གཉིས་གསུངས་རེད། སྐྱེ་བའི་གནས་ཟེར་དེ་སྣོད་འཇིག་རྟེན་གྱི་ཁམས་དེ་རེད། སྣོད་འཇིག་རྟེན་གྱི་ཁམས། སྣོད་འཇིག་རྟེན་གྱི་ཁམས་དེ་ག་འདྲ་རེད་ལབ་པ་ཡིན་ན། འོ་འཁོར་བའི་སྐྱེ་བ་འཕེན་བྱེད་ཀྱི་ཨ་ནི་ལས་དེ་དང་འབྲེལ་ནས་རེད་བ། ཨ་ནི་བདག་འབྲས་ཨ་ནི་འཇིག་རྟེན་གྱི་ཁམས་དེ་བྱུང་བ་རེད། དེ་འདྲ་ཡིན་དུས་འཇིག་རྟེན་གྱི་ཁམས་དེ་ལས་ཉོན་གྱི་གཞན་དབང་ཅན་རེད། སྡུག་བསྔལ་བདེན་པ་རེད། རེད་བ། ད་དེ་འདྲས་ཀྱི་འཇིག་རྟེན་གྱི་ཁམས་དེ་སྡུག་བསྔལ་བདེན་པ་ལས་ཉོན་གྱི་གཞན་དབང་ཅན་ཡིན་པ་ཡིན་དུས། འཇིག་རྟེན་གྱི་ཁམས་འདི་ནང་ལ་ལས་ཉོན་གྱི་དབང་གིས་སྐྱེ་བ་ཅིག་ལེན་ཆགས་ཚར་དུས་ག་རེ་བྱས་ན་ཡང་། སྣོད་ཀྱི་འཇིག་རྟེན་རང་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡ་ཅིག་ཆགས་ཀྱི་ཡོད་རེད། རེད་སོང་ཨ། དཔེར་ན་ཆ་བཞག་ན། གཅིག་གིས་ཚ་དམྱལ་འདྲ་པོ་གཅིག་ལ་ཡང་ང་ཚོ་སྐྱེས་ཡོད་མ་རེད་མ་གཏོགས། ཚ་དམྱལ་ལ་སྐྱེས་པ་ཙམ་གྱིས་ཚ་དམྱལ་གྱི་གནས་ཀྱི་སྟོབས་ཀྱིས་རང་ལ་སྡུག་བསྔལ་ཡོང་ཡ་ཅིག་ཡོད་རེད། དཔེར་ན་ང་ཚོ་མིག་མཐོང་ལག་ཟིན་ཡིན་པ་ཡིན་ན་ཡང་། གནམ་གཤིས་ཚ་བ་ཡོད་ས་ཞེ་པོ་དེ་འདྲའི་བསྡད་ཐུབ་ཀྱི་མི་འདུག་བ། གཅིག་གིས་དབྱར་ཁ་ཚ་བ་ཆེན་པོའི་སྐབས་ལ་ལྡི་ལི་དང་རྡོ་རྗེ་གདན་བསྡད་ཐུབ་ཀྱི་མི་འདུག་བ། ཁ་སང་ས་ཆ་ཁོ་རང་ཚ་དྲོད་ཀྱི་རྐྱེན་པས་ཡོང་གི་ཡོད་མ་རེད། འོ་དེ་ནང་བཞིན། སྡུག་བསྔལ་བདེན་པར་གྱུར་པའི་སྣོད་འཇིག་རྟེན་གྱི་ཁམས་ལ་བསྡད་ཕྱིན་ཆད་ཁོ་རང་བཞིན་གྱིས་སྡུག་བསྔལ་ཅིག་གི་གཞི་ཅིག་ཆགས་འགྲོ་གི་ཡོད། དེ་འདྲ་ཡིན་ཙང་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་འགྲོ་བ་སེམས་ཅན་ལ་ལས་དབང་གི་སྟོབས་ཀྱིས་གནོད་བྱེད་རེད་སོང་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་གི་ངོས་ནས་ཨ་ལས་ད། མ་ནམ་མཁའ་དང་མཉམ་པའི་སེམས་ཅན་རྣམས་སྙིང་རེ་རྗེ། སྡུག་བསྔལ་གྱིས་མནར། དེའི་སྡུག་བསྔལ་གྱིས་མནར་ཞེས་པའི་སྡུག་བསྔལ་གནོད་བྱེད་ཀྱི་སྡུག་བསྔལ་གྱི་ནང་ལ་ཨོ་ད་ལས་ཉོན་གྱི་གཞན་དབང་ལས་ཉོན་གྱི་དབང་གིས་བྱུང་བཞག་པའི་སྣོད་ཀྱི་འཇིག་རྟེན་གྱི་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ཡང་འདུག་དེ་གས་དེ་ཚང་མ་ཨ་ནི་ཅིག་ད་མེད་པ་ཅིག་དགོས་ཀྱི་འདུག་བསམ། དེ་ཡིས་སེམས་ཅན་ལ་གནོད་ཀྱི་འདུག་བསམ་ནས། སྙིང་རྗེ་དེ་སེམས་ཅན་ལ་སྐྱེས། དེ་སྐྱེས་པའི་ཐོག་ནས་སེམས་ཅན་ལ་གནོད་བྱེད་ཀྱི་སྣོད་ཀྱི་འཇིག་རྟེན། མ་དག་པའི་སྣོད་ཀྱི་འཇིག་རྟེན་དེ་མེད་པ་ཅིག་འགྱུར་དགོས་ཀྱི་འདུག་ཟེར་ནས་བསམ་བློ་བཏང་ནས། དེ་ནས་སོ་སོའི་ངོས་ནས་ལེན་པའི་ཉམས་ལེན་བྱས་ནས། འོ་ད་མ་དག་པའི་སྣོད་ཀྱི་འཇིག་རྟེན་དེ་ནང་ལ་ཡོད་པའི་སྐྱོན་གྱི་ཆ་གང་དང་གང་ཡོད་པ་འདི་གས་དེ་ཚང་མ་ཨ་ནི་སོ་སོས་ཚུར་བླངས། སོ་སོའི་གི་སྐྱེ་བ་ཐོག་མ་ནས་ད་ལྟ་བར་དུ་བསགས་བཞག་པའི་གི་དགེ་བའི་རྩ་བ། ད་ལྟ་སྐབས་སུ་བབ་པ་བྱང་ཆུབ་ཀྱི་སེམས་བསྒོམ་པའི་དགེ་བའི་རྩ་བ། དེའི་སྒང་ལ་སོ་སོ་གི་མོས་པ་བྱས་ནས་རང་ཉིད་ཨ་ནི་བའི་ག་རེ་ཟེར་དགོས་རེད། གཅིག་གིས་ད་གང་ལྟར་གཅིག་གིས་སོ་སོ་ལ་ཡ་དེ་འདྲས་བསམ་བློ་གཏོང་ཡ་ནུས་པ་ཡོད་པ་ཡིན་ན། ཨ་ནི་རང་ཉིད་སྐད་ཅིག་གིས་དག་པའི་ཨ་ནི་གཅིག་གིས་ད་གཅིག་གིས་སངས་རྒྱས་ད་དཔེར་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་མཐུ་ཆེན་པོ་དེ་འདྲས་ཅིག་ལ་ཕར་འགྱུར། དེ་འགྱུར་ནས་ཨ་ནི་རང་གཅིག་གིས་རང་གི་སྙིང་ག་ནས་ཕར་འོད་ཟེར་སྤྲོས། ག་རེ་ཡིན་ནའི་དེ་གས་དེ་ཕར་བྱས་ནས། ཨ་ནི་སྣོད་ཀྱི་འཇིག་རྟེན་ཐམས་ཅད་ལ་ཕར་ཕོག་ནས། སེམས་ཅན་ལ་གནོད་པ་བྱེད་མཁན་གྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ལ་ཕར་ཕོག་ནས། སྣོད་ཀྱི་འཇིག་རྟེན་འདི་ཐམས་ཅད་པའི་དག་པའི་ཞིང་ཁམས་ལ་གྱུར་སོང་བསམ་པ་གཅིག་གིས་འདུག་བྱས་ནས་ཡང་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་ཉམས་ལེན་བྱས་གཅིག་ཡོད་རེད། འགྲིག་སོང་ཨ། ད་འདི་སྣོད་ཀྱི་འཇིག་རྟེན་དག་པར་བྱས་སོང་ཨ། དེ་རེད། ད་འདིའི་སྔགས་ནང་ལ་ཡང་ཆ་བཞག་པ་ཡིན་ན། སྣོད་སྦྱངས་པ་བཅུད་སྦྱངས་པ་གཉིས་ཀྱི་ནང་ནས་སྣོད་སྦྱངས་པ་ཟེར་དེ་དང་འདྲ་པོ་ཡོད་རེད། འོ་དེ་གཅིག་བྱས། ད་འདི་བྱས། དཔེར་ན་སྤྱན་རས་གཟིགས་ཀྱི་མ་ཎི་བགྲང་ཡོང་དུས། ཨ་ནི་སྤྱན་རས་གཟིགས་སྤྱི་བོའི་སྤྱན་རས་གཟིགས་ཀྱི་ཐུགས་ཀའི་ཧཱུྃ་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་འཕྲོས། སྣོད་ལ་ཕོག་པས་སྣོད་ཐམས་ཅད་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་གྱུར་སོང་བསམ་པ་བྱས་ཡོད་པ། འོ་དེ་འདྲ་པོ་ཅིག་གི་སྒང་ལ་འདུག་ཟེར་ནས་འདུག་ཟེར། ད་ད་ལྟ་དེ་སྔགས་དང་འབྲེལ་ཡོད་མ་རེད། ད་ད་ལྟ་དེ་བྱང་ཆུབ་སེམས་ཀྱི་སྟོབས་དང་བསོད་ནམས་ཀྱི་སྟོབས་ཀྱིས་འདུག་ཟེར་བྱས་ཡ་དེ་རེད། ད་དེ་ནས་ཡ་ད་སྣོད་ཀྱི་འཇིག་རྟེན་དེ་ཚོ་དག་པར་བྱས། ཡིན་ན་ཡང་ད་བཅུད་ཀྱི་སེམས་ཅན་དེ་ཚོ་ག་འདྲས་འདུག་བ་ཟེར་དུས། ད་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མི་འདུག་བསམ་རྒྱུ་ཉོན་མོངས་དང་བྱ་རྒྱུ་སྡིག་པ་མ་གཏོགས་མེད་ན། སྡུག་བསྔལ་རྣམ་པ་སྣ་ཚོགས་པ་སྡུག་བསྔལ་གསུམ་དྲུག་ཨ་ནི་བའི་བརྒྱད་ལ་སོགས་པ་བས་ད་སྡུག་བསྔལ་མྱོང་དགོས་ཡ་ཅིག་ཆགས་པ་རེད། ད་འགྲོ་བ་རྣམས་ལ་ཡ། རྒྱུ་ཀུན་འབྱུང་བདེན་པའི་གཞན་དབང་དུ་སོང་ནས་འབྲས་བུ་སྡུག་བསྔལ་བདེན་པ་དེ་འདྲས་ཅིག་འདུག་ཟེར་ནས་ཡང་བསམ་མང་པོ་བཏང་བཏང་ནས་སེམས་ཅན་ལ་སྙིང་རྗེ་ཤུགས་དྲག་ཅིག་སྐྱེས། སེམས་ཅན་དེ་དག་སྡུག་བསྔལ་དེ་དག་གི་གཞན་དབང་དུ་གྱུར་པ་སྙིང་རེ་རྗེ། གང་དྲག་ཅི་དྲག་ཟེར་ནས་བསམ་བློ་ཤུགས་དྲག་ཅིག་ཕར་བཏང་། ད་འདི་ཤུགས་དྲག་ཅིག་བཏང་བའི་གཞུག་གུ་དེ་ལ་ད་དེ་འདྲས་རེད་མི་འདུག་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཐམས་ཅད་ངས་ད་རིང་ཚུར་ཅིག་ལེན་གྱི་ཡིན་བསམ་པ་ཅིག་གི་སེམས་ཤུགས་ཡར་སྐྱེད། དེ་འདྲ་ཅིག་གི་ཐོག་ནས་ཡང་སོ་སོའི་ངོས་ནས་པའི་སྙིང་རྗེ་ཆེན་པོས་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་བྱས། ཨ་ནི་སྐབས་སུ་བབ་པ་སེམས་ཅན་སྡུག་བསྔལ་གྱི་གནས་ཚུལ་ལ་བསམ་བློ་བཏང་ནས་སྙིང་རྗེ་ཆེན་པོ་ཤུགས་དྲག་དང་བཅས་པའི་ཐོག་ནས། དེ་ནས་སེམས་ཅན་གྱི་སྡུག་བསྔལ་འདི་གི་དེ་རང་གིས་ལེན། ད་ཁ་སང་ཡ་གི་དེ་སྤྱི་ཐོག་ནས་བཤད་རེད། ད་ད་ལྟ་འདི་ནང་ལ་ད་རེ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 ་ནས་སེམས་ཅན་གྱི་པའི་སྡུག་བསྔལ། ལུས་ཀྱི་སྡུག་བསྔལ་ག་རེ་ག་རེ་འདུག་རེ་རེ་ནས་ལེན། སེམས་ཀྱི་སྡུག་བསྔལ་ག་རེ་ག་རེ་འདུག་རེ་རེ་ནས་ལེན། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། སྡུག་བསྔལ་དྲུག་སྡུག་བསྔལ་བརྒྱད། ཆ་ཚང་བ་རེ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 ་ནས་ལེན་ནས་སེམས་ཅན་དེ་དག་ཐམས་ཅད་སྡུག་བསྔལ་དང་བྲལ་སོང་བསམ་པ་གཅིག་གོ། ཡང་སེམས་ཅན་དེ་དག་ད་ལྟ་སྡུག་བསྔལ་ཡོད་པ་དེ་ངས་མེད་པ་ད་བཟོས་རེད་དེ། ཡང་སྡུག་བསྔལ་དེ་གི་རྒྱུ་དེ་ཁོང་ཚོ་ལ་ཡང་ད་ལྟ་ཉོན་མོངས་དེ་ཚོ་ཡོད་ན་ཡང་གཞུག་གུ་སྡུག་བསྔལ་མྱོང་གི་རེད་ད། ད་དེ་འགྲིག་གི་མི་འདུག་ད་སྡུག་བསྔལ་གྱི་རྒྱུ་དེ་ཡང་ལེན་གྱི་ཡིན་ཟེར་ནས་ཡང་སེམས་ཅན་ལ། སེམས་ཅན་འབྲས་བུ་སྡུག་བདེན་གྱི་གཞན་དབང་དུ་གྱུར་པ་སྙིང་རྗེ་སྐྱེ་བ་མ་ཟད་པས། འབྲས་བུ་སྡུག་བདེན་གྱི་རྒྱུ་ཀུན་འབྱུང་བདེན་པའི་གཞན་དབང་དུ་གྱུར་པ་དེ་སྙིང་རེ་རྗེ་ཟེར་ནས། ལྷག་པར་དུ་བདག་འཛིན་གྱི་གཞན་དབང་དུ་གྱུར་པ། རང་གཅེས་འཛིན་གྱི་གཞན་དབང་དུ་གྱུར་པ་དེ་སྙིང་རེ་རྗེ་ཟེར་ནས་བསམ་བློ་ཤུགས་དྲག་བཏང་། བདག་འཛིན་གྱི་ཉེས་དམིགས། རང་གཅེས་འཛིན་གྱི་ཉེས་དམིགས་དེ་ཚོ་བསམ་བློ་བཏང་ནས། ད་སེམས་ཅན་དེ་དག་ལ་རང་གཅེས་འཛིན་དང་བདག་འཛིན་དེ་ཡོད་ན་ད་ཁྱོན་ནས་འགྲིག་མ་སོང་ཟེར་ནས། དེ་ནས་སེམས་ཅན་དེ་དག་གི་རྒྱུད་ཀྱི་དེ་ནས་པའི་བདག་འཛིན་དང་བདག་འཛིན་དེ་ཡིས་དྲངས་པའི་རྩ་ཉོན་དྲུག་ཉེ་ཉོན་20་ཚང་མ་ཚུར་ལེན། ད་དེ་ནས་པའི་རང་གཅེས་འཛིན། འོ་རང་གཅེས་འཛིན་གྱི་བསམ་པ་དེ་གཞན་དབང་དུ་སོང་བའི་བསམ་བློ་སྡུག་ག་རིགས་དེ་གས་དེ་ཚང་མ་ཚུར་ལེན་ནས་བདག་འཛིན་རང་གཅེས་འཛིན་དེ་དག་ཆ་ཚང་པ་ཚུར་རང་གི་ངོས་ནས་གང་ལྟར་ཀུན་འབྱུང་བདེན་པ་ཡིན་མཁན་གྱི་ཆ་ཐམས་ཅད་འོ་རང་གིས་ལེན་པའི་མོས་པ་བྱེད། དེ་བྱས་པའི་གཞུག་གུ་དེ་ལ་སེམས་ཅན་སྡུག་བསྔལ་གྱིས་མནར་བ་ལ་ཁ་ས། སྡུག་བསྔལ་ལས་བྲལ་བ་གཅིག་དང་། ལྷག་པར་སྡུག་བསྔལ་གྱི་རྒྱུ་བདག་འཛིན་དང་གཅེས་འཛིན་ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་ལས་བྲལ་ཡ་ཡིན་ཙང་། ད་སེམས་ཅན་བདེ་སྐྱིད་དེ་ཚང་མ་ངས་པའི་སྡུག་བསྔལ་རྒྱུ་དང་བཅས་པ་བླངས་ནས་ཉོན་སྒྲིབ་ཤེས་སྒྲིབ་དང་བྲལ་བར་བྱས་ནས་དེ་ཐམས་ཅད་སངས་རྒྱས་སོང་བསམ་པ་བཅས་ཀྱི་ཨ་ནི་མོས་པ་བྱེད་དགོས་པ་རེད། རེད་སོང་ཨ། རེད་སོང་ཨ། ད་རིང་གསར་པ་ལབ་སོང་ཨ། སངས་རྒྱས་པའི་དམིགས་པ་བྱེད་དགོས། སངས་རྒྱས་པའི་དམིགས་པ། འོ་དེ། འོ་ད་དེ་འདྲས་བྱས་ནས་དེ་ནས་མར་བསམ་བློ་གཅིག་པ་བཏང་ཡོང་དུས་ཡང་པའི་སེམས་ནང་ལ་ཡ་གཞན་དང་མི་འདྲ་བའི་ཅིག་གི་སྙིང་རྗེའི་ཡོན་ཏན་ཡ་འཕེལ་འགྲོ་ཡ་དང་། སྙིང་རྗེ་གི་བྱེད་ལས་དེ་ཚོ་ཡ་འཕེལ་འགྲོ་ཡ། འོ་དེ་འདྲས་ཡོང་གི་ཡོད་ཟེར་བ་རེད། འོ་ད་དེ་བར་དུ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བའི་མན་ངག་ཡིན་པ་ལ་ལེན་པའི་ཉམས་ལེན་དེ་འགྲིག་པ་བྱེད། ད་དེ་འདྲའི་གཏོང་བའི་ཉམས་ལེན། ད་གཏོང་བའི་ཉམས་ལེན་དེ་བྱེད་ཡོང་དུས་ད་བདག་གིས་སེམས་ཅན་རྣམས་ལ་ཡ་ད་གཏོང་བའི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ་གཏོང་བ་ཉམས་ལེན་བྱེད་ཀྱི་ཡིན། ད་ག་རེ་གཏོང་གི་ཡིན་ཟེར། ད་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་བཏང་གི་ཡིན་ཟེར་ནས། ད་དང་པོ་སོ་སོ་གི་ལུས་དེ་གཏོང་ཡ་རེད། ད་ལུས་དེ་བཏང་ནས་ཤ་དང་རུས་པ་ཁྲག་གི་ལུས་དེ་བཏང་ཡ་ཡོད་རེད། དེ་མ་ཡིན་པའི་ལུས་ཅིག་བཏང་ཡ་ཡོད་རེད། ད་ཤ་དང་རུས་པ་ཁྲག་གི་ལུས་དེ་སོ་སོ་ད་ལྟ་ཡོད་བསྡད་པ་དེ་ར། འོ་ད་དེ་འགྲོ་བ་སེམས་ཅན་ཁྱེད་རང་ཚོ་ལ་ཕན་གྱི་ཡོད་པ་ཡིན་ན། ང་རང་གི་པའི་ཤ་རུས་འདུ་བྱེད་ཀྱི་ཕུང་པོ་གི་ལུས། འོ་ད་ཅིག་གི་མི་ག་ས། ཕྱི་ཡི་སྐྱེ་མཆེད་ནང་གི་སྐྱེ་མཆེད་ལ་སོགས་པ། འོ་ད་དེ་གའི་གང་ཡོད་པ་དེ་གའི་དེ་ཚང་མ་སེམས་ཅན་ཁྱེད་རང་ཚོ་གི་དེ་ནི་ཕན་ཐོགས་ཡོད་པ་ཡིན་ན་ཁྱེད་རང་ཚོ་གི་དེ་གའི་དེ་བདག་པོ་རྒྱབ་ཤིག། འོ་ད་ཁྱེད་རང་ཚོས་ངེད་ཀྱི་ལུས་དེ་བེད་སྤྱོད་བྱས་ནས་ཨ་ནི་ཅིག་གཡོག་པོ་བཀོལ་གྱི་ཡིན་ན་གཡོག་པོ་བཀོལ་ཤིག། ཡང་ངའི་ལུས་འདི་ཐོག་ནས་ཟ་ཡ་དང་བཏུང་ཡ་དང་དེ་འདྲས་ཕན་གྱི་ཡོད་ན། འོ་ངེད་ཀྱི་ཤ་ཟ་ན་ཟ། ཁྲག་འཐུང་ན་འཐུང་། དེ་ནས་ངའི་པགས་པ་འདི་ཚོ་ཁྱེད་རང་ཚོ་དུག་ལོག་ལ་ཡང་ཕན་གྱི་ཡོད་ན། འོ་ད་ཁྱེད་ཚོ་པགས་པའི་དུག་ལོག་བཟོས། དུག་ལོག་འདི་ཚོ་གོན། ཁྱེད་རང་ཚོ་འདི་བྱས་ཟེར་ནས་རང་གི་ཤ་རུས་འདུ་བྱེད་ཀྱི་ཕུང་པོ་ད་ལྟ་ཡོད་བསྡད་པ་དེ་ཡང་གཏོང་བའི་ཉམས་ལེན་བྱས། སྦྱིན་པ་བཏང་། གཅིག་འགྲིག་སོང་ཨ། ད་དེ་ནས་ང་རང་གི་ད་ལྟ་ལུས་འདི་མ་ཡིན་པ་ཅིག་ཨ་ནི་ག་འདྲས་བྱེད་ཀྱི་ཡིན་ཟེར་དུས། ད་དེ་ནས་ད་ངས་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་བསོད་ནམས་ཅིག་ནི་ཏན་ཏན་བསགས་ཡོད་རེད། ད་དེ་འདྲས་ཀྱི་བསོད་ནམས་ཀྱི་ནང་ལ་ཡང་ད་ག་རེ་ཟ། ཅིག་གི་བསོད་ནམས་ཀྱི་ནང་ལ་ཡང་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ཡ་འདྲ་བོ། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དང་འབྲེལ་བའི་ཅིག་གི་ཞིང་སྟོབས་ཀྱི་བསོད་ནམས་དཔག་མེད། ཨ་ནི་དེ་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པ་ལ་སོགས་པ་དེ་འདྲས་ཀྱི་བསོད་ནམས་དེ་འདྲས་མང་པོ་ཡོད་རེད། ད་བསོད་ནམས་དེ་དག་གི་མཐུ་ལ་བརྟེན་ནས་ང་ད་ལྟ་ཉིད་དུ་ཨ་ནི་བའི་ཡིད་བཞིན་གྱི་ལུས་སུ་གྱུར་པར་ཤོག་ཟེར་ནས་སྨོན་ལམ་བཏབ་ནས་སོ་སོ་རང་ཉིད་སྐད་ཅིག་གིས་ཡིད་བཞིན་གྱི་ལུས་སུ་གྱུར། ཡིད་བཞིན་གྱི་ལུས་ཟེར་ཡ་དེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་ཨ་ནི་བའི་ནང་གི་རྟོགས་པའི་ཡོན་ཏན་གྱི་མཐུ་ལ་བརྟེན་ནས་སེམས་ཅན་གྱི་དོན་ཐམས་ཅད་བདེ་བླག་ཏུ་འགྲུབ་ཐུབ་པའི་ལུས་མི་འདྲ་དེ་འདྲས་ཨ་ནི་དྭངས་གསལ་འོད་ཀྱི་རང་བཞིན་ཡིན་པ། སེམས་ཅན་ལ་ཡང་འབད་མེད་ལྷུན་གྲུབ་ཀྱི་ཕན་ཐོགས་བྱེད་ཐུབ་ཡ་དེ་འདྲས་ཀྱི་ལུས་དེ་འདྲས་ཡོད་རེད། འོ་དེ་འདྲས་གྱུར་ནི་པ། ང་རང་ཉིད་བསོད་ནམས་ཀྱི་མཐུ་ལ་བརྟེན་ནས་ཡིད་བཞིན་གྱི་ལུས་སུ་གྱུར་བྱས་ནས་ནི་ཡིད་བཞིན་གྱི་ལུས་སུ་གྱུར། ད་ཡིད་བཞིན་གྱི་ལུས་སུ་གྱུར་ནས་དེ་ནི་དེ་འདྲས་ཀྱི་ཡིད་བཞིན་གྱི་ལུས་དེ་གི་དེ་ནི་བའི་སྤྲུལ་པ་འདྲ་མི་འདྲ་མང་པོ་ཕར་བསྟན་ནས། དེ་ནི་བའི་སེམས་ཅན་རེ་རེ་ལ་བའི་སྤྲུལ་པ་རེ་རེ་གི་བའི་ལུས་རེ་རེ་གི་ཨ་ནི་སེམས་ཅན་ལ་ཡ་གནས་སྐབས་ཀྱི་ཨ་ནི་གཅིག་གི་སྡུག་བསྔལ་སེལ་བ་བདེ་བ་སྒྲུབ་པའི་དོན་བྱས། མཐར་ཐུག་གི་སྡུག་བསྔལ་སེལ་བ་བདེ་བ་སྒྲུབ་པའི་དོན་བྱས་ནས་ཨ་ནི་དེ་འདྲས་ཀྱི་ཐོག་ནས་སེམས་ཅན་ལ་ཡ་ཨ་ནི་ཕན་པ་ཕར་སྒྲུབ། འོ་དེ་འདྲས་ཀྱི་ཡིད་བཞིན་གྱི་ལུས་འདིའི་སྒང་ནས་སེམས་ཅན་རེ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 ་ལ་ཡ་ཨ་ནི་གཅིག་གི་སྦྱིན་པའི་ཉམས་ལེན་ལ་སོགས་པ་དེ་གྱད་དེ་ཆ་ཚང་ཅིག་བྱས། འོ་དེ་འདྲས། དེ་མ་ཟད་པའི་ལུས་གཅིག་ནས་གཉིས། གཉིས་ནས་གསུམ། གསུམ་ནས་ཨ་ནི་བའི་བྱས་ནས་དེ་ནས་གང་ལྟར་གཅིག་ནས་10། 10 ནས་100། 100 ནས་1000། 1000 ནས་ཁྲི། པའི་དེ་འདྲས་ཀྱི་བའི་ལུས་མང་པོ་སྤྲུལ་ཡ། ཡང་ལུས་ཆུང་ངུ་ནས་ཆེན་པོ། ཆེན་པོ་ནས་ཆེན་པོ་བྱས་ནས་ལུས་ཆེ་ཆུང་སྣ་ཚོགས་པ་སྤྲུལ་ཡ། དེ་འདྲས་ཀྱི་བའི་ཨ་ནི་སྤྲུལ་པ་འདྲ་མི་འདྲ་སྟོན་པའི་ཐོག་ནས། སེམས་ཅན་གཅིག་ཀྱང་མ་ལུས་པའི་གི་ཨ་ནི་གཅིག་ད་དོན་སྡུག་བསྔལ་ལས་བསལ་བ་བདེ་བ་སྦྱིན་པ། ཨ་ནི་སེམས་ཅན་ལ་ཡང་གང་ལྟར་གཅིག་གི་ཕན་བཏགས་ཡ་བྱུང་སོང་བསམ་པ་དེ་འདྲས་བྱས། སྐབས་རེ་སོ་སོ་གི་ལུས་འདིའི་སྒང་ནས་ལུས་འདི་ཕར་ཡིད་བཞིན་གྱི་ལུས་སུ་སྤྲུལ་བ་མ་ཟད། ཡིད་བཞིན་གྱི་ལུས་ཀྱི་ངོ་བོར་གྱུར་བསྡད་མཁན་གྱི་ནང་ལ་དེ་ནི་རྦད་ཁོ་རང་དགེ་བའི་བཤེས་གཉེན་རྣམ་པར་དག་པ་དེ་འདྲས་སྤྲུལ། དེ་ནི་དགེ་བའི་བཤེས་གཉེན་དེ་དག་གིས་འགྲོ་བ་སེམས་ཅན་དེ་དག་ལ་ཡ་ཐོག་མར་ཨ་ནི་ཅིག་མི་དགེ་10་སྤོང་གི་ཚུལ་ཁྲིམས་ཀྱི་ཆོས་བསྟན་ནས་ལམ་གྱི་རྟེན་ལ་འགོད། དལ་འབྱོར་ཚང་བའི་མིའི་ལུས་རྟེན་ལ་འགོད། དེ་ནས་དེའི་སྒང་ལ་ཡ་བཤེས་གཉེན་བསྟེན་ཚུལ་ནས་བཟུང་བྱས་ལམ་རིམ་ཏོག་ཙམ་སྦྱངས་ཡོད་ན། བློ་སྦྱོང་སྦྱངས་ཡོད་ན་བཤེས་གཉེན་བསྟེན་ཚུལ་ནས་བྱས་ནས་ དང་པོ་སྔོན་འགྲོ་དག་ལ་བསླབ་ཟེར་གྱི་ཆོས་ནི་ཉམས་ལེན་ཆོས་དང་། དེ་ནས་དངོས་གཞི་གི་ཆོས་དེ་ཚོ་མར་བལྟས་ནས། དེ་ནས་བའི་འགྲོ་བ་སེམས་ཅན་ལ་ཡ་རྟོགས་པ་སྐྱེས་ནས་རེད་བ། སོ་སོ་གི་ཕར་ཆོས་བསྟན། ཆོས་བསྟན་པར་བརྟེན་ནས་ཁོའི་རྒྱུད་ལ་བཤེས་གཉེན་བསྟེན་ཚུལ་གྱི་རྟོགས་པ་སྐྱེས། ཡང་སོ་སོ་གི་ངོས་ནས་དལ་འབྱོར། དེ་ནས་འཆི་བ་མི་རྟག་པ། དེ་ནས་ལས་རྒྱུ་འབྲས། དེ་ནས་འཁོར་བའི་ཉེས་དམིགས་དེ་ཚོ་མར་བལྟས་ནས་ཁོ་ཚོའི་རྒྱུད་ལ་ཡ་སྔོན་འགྲོ་གི་བློ་སྦྱོང་གི་རྟོགས་པ་སྐྱེས། ལམ་རིམ་ཡིན་ན་ལམ་རིམ་གྱི་རྟོགས་པ་སྐྱེས། ད་དེ་ནས་སྐྱེས་བུ་ཆེན་པོའི་ཆོས་བསྟན་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྐྱེས། ཁོ་པའི་ཐེག་ཆེན་ཚོགས་ལམ་ལ་ཡར་འཇུག་ཡང་དེ་ནས་དོན་དམ་སེམས་བསྐྱེད་ཁ་ས་སྦྱིན་སོགས་ཕར་ཕྱིན་དྲུག་གི་ཉམས་ལེན། ལྷག་པར་དོན་དམ་སེམས་བསྐྱེད་བསྟན། ཁོ་ཚོའི་རྒྱུད་ལ་ཡར་སྦྱོར་ལམ། དེ་ནས་ཁོ་ཚོའི་རྒྱུད་ལ་མཐོང་ལམ། དེ་ནས་ག་ལེ་ག་ལེ་ཅིག་གི་དེ་ལས་གཏིང་ཟབ་པའི་ཆོས་དེ་ཚོ་བཤད་ནས་སྒོམ་ལམ། དེ་ནས་ལམ་ལྔ་ས་བཅུ་བགྲོད་ནས་སེམས་ཅན་འདི་དག་ཐམས་ཅད་ལ་པའི་སོ་སོ་གི་ཆོས་སྦྱིན་པ་བཏང་ནས། དེ་གི་དེ་ཚང་མ་ལམ་ལྔ་ས་བཅུ་བགྲོད་ནས་སངས་རྒྱས་ཀྱི་ས་ལ་ཡར་ད་འཁོད་སོང་བསམ་པ་དེ་འདྲ་གི་དེ་ནས་ཡང་ཉམས་ལེན་བྱེད་ཡ། ད་ཡང་གདུལ་བྱ་ལ་རིགས་ཅན་གསུམ་ཡོད་པའི་ཆ་ནས་ཡང་དགེ་བའི་བཤེས་གཉེན་གསུམ་སྤྲུལ། ཐེག་དམན་གྱི་དགེ་བའི་ཐེག་དམན་ལ་ཆོས་སྟོན་མཁན་གྱི་ཐེག་དམན་གྱི་དགེ་བའི་བཤེས་གཉེན། འོ་ད་ཐེག་ག་ས་དེ་ཉན་ཐོས་ཀྱི་དགེ་བའི་བཤེས་གཉེན། རང་རྒྱལ་གྱི་དགེ་བའི་བཤེས་གཉེན། ཐེག་ཆེན་གྱི་དགེ་བའི་བཤེས་གཉེན། དེ་ལ་ཡང་དེ་ནས་ཐེག་ཆེན་གྱི་དགེ་བའི་བཤེས་གཉེན་དེ་ལ་ཡང་དགེ་བའི་བཤེས་གཉེན་གཅིག་གིས་བྱས་ན་ཡང་འགྲིག་གི་རེད། སྔོན་ལ་ཡང་མདོ་ཕྱོགས་ཀྱི་ཆོས་བསྟན་ནས་མདོ་ཕྱོགས་ཀྱི་ལམ་ཨ་ནི་ཁོའི་རྒྱུད་ལ་སྐྱེས། དེ་ནས་གཞུག་གུ་ཨ་ནི་དབང་བསྐུར། དེ་ནས་ཅིག་དམ་ཚིག་དང་སྡོམ་པ་ལ་བཀོད། དེ་ནས་བསྐྱེད་རིམ་རྫོགས་རིམ་གྱི་ཆོས་བསྟན། རྟོགས་པ་དེ་ཚོ་སྐྱེས་ནས་དེ་གྱད་དེ་བས་སེམས་ཅན་དེ་གྱད་དེ་ཟུང་འཇུག་རྡོ་རྗེ་འཆང་གོ་འཕང་ཐོབ་སོང་བསམ་པ་དེ་འདྲའི་མོས་པ་བྱེད་ཡ། འདུག་བྱས་ནས་སོ་སོ་གི་ཐོག་ནས་བྱས་ན། དངོས་སུ་ད་ཆོས་བཤད་དེ་འདྲ་བྱས་ཡོད་མ་རེད་དེ། བསམ་བློའི་ནང་ལས་སེམས་པ་བཟང་པོ་རྐྱང་རྐྱང་རེད་འདུག་བ། དེ་ཚོ་ཚང་མ་སེམས་པ་བཟང་པོ་རྐྱང་རྐྱང་གཅིག་བསམ་གཉིས་བསམ་གསུམ་བསམ་བྱས་ཡོང་དུས་ཨ་ནི་སེམས་པ་བཟང་པོ་ཡར་འཕེལ་འགྲོ་གི་རེད་བ། དཔེར་ན་ང་རང་ཆ་བཞག་ན། སྔོན་འགྲོ་གི་སྐབས་ལ་སྐྱབས་འགྲོ་འབུམ་ག་རེ་བྱས་ནས་བསགས་ཟེར་གྱི་ཡོད་རེད། རེད་བ། སེམས་བསྐྱེད་འབུམ་ག་རེ་བྱས་ནས་བསགས་ཟེར་གྱི་ཡོད་རེད། དེ་བསགས་ཟེར་ཡ་དེ་ད་ག་ས་ཅིག་གི་སངས་རྒྱས་ཆོས་དང་འགྲོ་ལ་ཕན་སངས་རྒྱས་འགྲོ་ཞིང་ཚིག་འབུམ་བསགས་ཡ་དང་། སེམས་ཅན་ཐམས་ཅད་བདེ་བ་འདོད་སེམས་ཅན་སྡུག་བསྔལ་སེམས་སྡུག་བསྔལ་ཉེ་རིང་ཡང་ཅིག་བཏང་སྙོམས་ལ་གནས་པར་གྱུར་ཅིག་ཟེར་ནས་སེམས་བསྐྱེད་ཀྱི་ཚིག་བསགས་ཡ་འདྲ་བོ་དེའི་སྐད་ཆ་མ་རེད་བ། རེད་བ། གང་ཡིན་ཟེར་ན། སྐྱབས་འགྲོ་འབུམ་འདི་བསགས་ཡོང་དུས་སེམས་ཀྱི་ནང་ནས་སྐྱབས་སུ་འགྲོ་སྐྱབས་སུ་འགྲོ་ཟེར་དེ་འདྲའི་གི་བསམ་བློ་འབུམ་ཐམ་པ་བཏང་གི་ཡོད་རེད་བ། རེད་བ། སེམས་བསྐྱེད་འབུམ་བསགས་ཡོང་དུས་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་བསྒྲལ་ནས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ནས། བདག་གིས་སྦྱིན་སོགས་དགེ་བའི་ཚོགས་རྣམས་འགྲོ་ལ་ཕན་སངས་རྒྱས་འགྲུབ་བདག་གིས་འགྲོ་ལ་སངས་རྒྱས་འགྲུབ་པར་ཤོག་ཟེར་དུས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཐོབ་པར་ཤོག་ཟེར་ཡ་གི་བསམ་བློ་འདི་འདྲའི་འབུམ་བཏང་རེད་བ། དེ་བཏང་ཡོང་དུས་བསམ་བློ་འབུམ་གཅིག་མ་བཏང་བར་བསམ་བློ་གཅིག་བཏང་པ་འདི་དང་འབུམ་བཏང་བ་གཉིས་ལ་ཁྱད་པར་ཡོད་རེད་བ། འོ་དེ་རེད། བྱས་ཙང་ཀ་གཏོང་ལེན་གྱི་ཉམས་ལེན་འདི་ཚོ་བྱེད་ཡོང་དུས་རྐྱེན་ངན་བྱང་ཆུབ་ལམ་གྱི་ཉམས་ལེན་བྱེད་ཡོང་དུས་ཁ་ཐུག་དེ་ལ་ཕ་གིའི་བས་དངོས་སུ་མ་ཕན་ན་ཡང་། ཁོ་ལ་ཡ་ཕུགས་ལ་ཡ་ཕན་འགྲོ་གི་རེད། ཕུགས་ལ་ཕན་ཡག་གི་ཆེད་དུ་ད་ལྟ་འདི་བྱེད་ཡོང་དུས་སོ་སོའི་སེམས་དེ་བཟང་དུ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 ་ཡག་ཏུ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 ་འགྲོ་གི་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་བྱས་ཙང་ཀ་ང་རང་ཚོ་སྔ་མ་ཐེག་པ་ཆེན་པོའི་ཆོས་ཀྱི་དཔེ་ཆ་ཁྱོན་ནས་ཀློག་མ་མྱོང་དུས་ཙམ་པ། ཉན་ཐོས་དང་རང་རྒྱལ་གྱི་ཆོས་དཔེ་ཆ་དེ་འདྲ་འདུག་ཟེར་བལྟས་ཡོང་དུས་ཡག་པོ་རེད་ཡག་པོ་རེད་ཡག་པོ་རེད་བསམ་པ་བྱས། ཐེག་ཆེན་གྱི་དཔེ་ཆ་བལྟས་ཡོང་དུས་ཞིབ་པོ་ཧ་ལས་པའི་དེ་འདྲས་མ་ཐོན་ཡོང་དུས་སྔར་གྱི་བག་ཆགས་ཡོད་ན་ད་ལམ་སང་ཁོ་རང་རྗེས་སུ་སྐྱེས་ན་ཞིབ་པོ་འདུག་ཟེར་ཡ་ཅིག་དང་སོ་སོའི་དབྱིངས་འཕར་ཡ་ཡོད་རེད། དེ་འདྲས་མེད་མཁན་ཅིག་ཡིན་པ་ཡིན་ན་ཉན་རང་གི་ལམ་མ་གཏོགས་གོམས་མེད་ན་དེ་ཚོ་ད་དེ་ཚོ་ག་འདྲས་ཡིན་ན་ཨ་ཡིན་ན་ཟེར་ནས་ཡིད་མ་ཆེས་ཡ་འདྲ་པོ་དེ་འདྲས་ཡོང་ངེས་ཡོད་རེད། རེད་བ། བྱས་ཙང་སོ་སོ་གི་ཡིད་མ་ཆེས་ཡས་གཅིག་སོ་སོ་གི་ཡིད་མ་ཆེས་རྒྱུ་མཚན་ག་རེ། སོ་སོའི་བསམ་བློ་ནང་ལ་འདི་རྒྱུན་ནས་སླེབས་ཡོད་མ་རེད་བ། ད་སོ་སོའི་བསམ་བློ་ནང་ལ་སླེབས་མེད་པ་གཅིག་མི་གཞན་དག་བྱང་ཆུབ་སེམས་དཔའ་འདི་ཚོ་གི་དེ་འདྲའི་བསམ་བློ་རྒྱ་ཆེ་པོ་གཏིང་ཟབ་པོ་ཅིག་བཏང་གི་ཡོད་པ་ཡིན་དུས། འོ་དེ་ག་འདྲས་ཆགས་རེད། ཁོང་ཚོ་དེ་གོམས་ནས་གོམས་ནས། ང་ཚོ་མ་ཆགས་ཡ་ག་རེ་ཆགས་རེད། མ་གོམས་ནས། དེ་འདྲ་ཡིན་ཙང་གོམས་ཡ་ག་ཚོད་ཀྱི་བསམ་བློ་བཟང་པོ་བཏང་ཡ་ལ་གོམས་ན་དེའི་ཚོད་ཀྱི་སོ་སོའི་བསམ་བློ་དེ་ཡག་ཏུ་ཡག་ཏུ་ཇེ་བཟང་ཇེ་བཟང་ལ་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཁ་སང་ནས་ཞུས་ཡོད། གཏོང་ལེན་ཉམས་ལེན་བྱེད་བསྡད་ཡ་དེ་གི་ཁ་ཐུག་སེམས་ཅན་ལ་གཏོང་ལེན་གྱི་ཐོག་ནས་ཕན་ཡ་ཡང་ཡོད་ད་ཡོད་རེད་དེ། བསམ་པ་ནང་བཞིན་ད་ཕན་ཐོགས་ཀྱི་མ་རེད། ཕན་ད་ཕན་གྱི་རེད། བསམ་པ་ནང་བཞིན་ཕན་གྱི་མ་རེད། ཡིན་ན་ཡང་། གཏོང་ལེན་ཉམས་ལེན་སེམས་ཅན་གཞན་ལ་བྱས་ནས་རང་གི་སེམས་དེ་ཡར་རྒྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་གཞན་དོན་ག་རེ་ཟེར་དེ་གཞན་དོན་དངོས་སུ་འགྲོ་ནས་རང་དོན་ཞར་ལ་འགྲུབ་པ་ཟེར་གྱི་ཐབས་ལ་མཁས་པ་ཆེན་པོ་ལབ་པ་ནང་བཞིན་གཏོང་ལེན་གྱི་ཉམས་ལེན་བྱས་པ་ཡིན་ན། གཞན་ལ་ཡང་བསམ་པ་ནང་བཞིན་གྱི་ཕན་མ་ཐོགས་ན་ཡང་ད་ལྟ་ད་ལྟ་རེད་ད། ཡིན་ན་ཡང་ཞོར་ལ་ཁོས་ཀྱི་ཤུགས་རྐྱེན་གྱི་ཐོག་ནས་རང་གི་བསམ་བློ་དེ་དག་ཧ་ལས་པའི་གི་ཡར་རྒྱས་འགྲོ་གི་ཡོད་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ཐུགས་ལ་ཡ་དེ་ཡིན་གཅིག་མིན་གཅིག་ཅིག་ཕར་བཞག་ནས་སེམས་ནང་ལ་རེད་སོང་བ། འོ་ད་དེ་རེད། འོ་ད་དེ་ཡིན། ད་ངས་འདི་ད་ལྟ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་པའི་ཐོག་ནས་ཨ་ནི། གཏོང་ལེན་དང་འབྲེལ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་སྟངས་ལ་བཤད་པ་རེད་དེ། དེ་གཞུག་གུ་དོན་དམ་བྱང་ཆུབ་ཀྱི་སེམས་ལ་ཡང་ཀུན་སློང་གི་ཁྱད་པར་མ་གཏོགས། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཡ་དང་བསམ་བློ་གཏོང་སྟངས་དེ་ཚོ་གཅིག་པ་རེད། རེད་སོང་བ། མར་སྒྲིག་སྒྲིག་འཁྱེར་ཐུབ་པ་བྱེད་དགོས་རེད། འོ་ད་འདི་ཡན་ཆད་ཀྱི་སྔོན་འགྲོའི་ཚུལ་དུ་ཞུས་ནས་ད་དཔེ་ཆ་མར་གཟིགས་ན་47་དཀྱིལ་དེ་མ། དཔེ་ཆ་རྙེད་སོང་ཨ། ད་ཁྱེད་ཚོ་དྲ་རྒྱ་གཟིགས་མཁན་འདུག་ཕྱག་དཔེ་ཡོད་ན་ཕྱག་དཔེ་གཟིགས། གཉིས་པ། ཀུན་རྫོབ་སེམས་བསྐྱེད་ལ་བརྟེན་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཚུལ་ནི། འཕྲལ་ལ་གང་ཐུག་སྒོམ་དུ་སྦྱར་ཞེས་གསུངས་པ་ལྟར། ཡུལ་དུས་གནས་སྐབས་གང་དུ་ཡང་། དེ་ཚོ་སྡོམ་ཞེ་པོ་རྒྱག་འདུག་བ། ཡུལ་ཟེར་དུས་ས་ཆ་ག་བ་ལ་ཡིན་ན་ཡང་། དུས་ཟེར་དུས་འདས་མ་འོངས་ད་ལྟ། སྔ་དྲོ་ཉིན་གུང་དགོང་དག་དེ་འདྲའི་གི་དུས་ག་འདྲ་ཡིན་ན་ཡང་། དེ་ནི་དེ་ནང་བཞིན་གྱི་གནས་སྐབས། ཡུལ་དུས་གནས་སྐབས་གང་དུ་ཡང་། སྐྱིད་སྡུག་བཟང་ངན་སོགས། སྐབས་རེ་སྐྱིད་པོ་སྐབས་རེ་སྡུག་པོ་དེ་འདྲས་བཟང་ངན་སོགས། ཨ་ནི་འཕྲད་ཀྱི་རེད། སྐབས་རེ་སྐྱིད་པོ་ཡོང་ཡ་ཡོད་རེད། སྐབས་རེ་སྡུག་པོ་ཡོང་ཡ་ཡོད་རེད། དེ་འདྲས་ཅིག་སྐྱིད་པོ་སྡུག་པོ་གི་རྐྱེན་ག་འདྲ་ཅིག་རང་ལ་ཡ་ཐུག་པའི་སྐབས་ལ། ད་ག་རེ་བྱེད་དགོས་རེད་ལབ་ན། བཟང་ངན་སོགས་འཕྲལ་ལ་གང་ཐུག་ན་ཡང་སྒོམ་ཉམས་ལེན་དུ་འཁྱེར་དགོས་སོ། དེ་རེད་ད། ད་ཚིག་དེ་དཔེ་རྩ་ཆེན་པོ་རེད་ད། འཕྲལ་ལ་གང་ཐུག་སྒོམ་དུ་སྦྱར་ལབ་ཡ་འདི་ད་དཔེ་ཧ་ལས་པའི་གི་བཀའ་སློབ་ཡག་པོ་རེད། རེད་སོང་ཨ། ཨོ། འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ས་དེ་རེད། ད་ཡིན་ནའི་འདི་ཡོང་ཐུབ་ཡག་ལ་རྒྱུན་དུ་དྲན་ཤེས་ཡག་པོ་བསྟེན་དགོས་རེད། དྲན་ཤེས་དེ་དྲན་ཤེས་ལ་དོ་སྣང་མ་སྤྲད། དྲན་ཤེས་ཀྱི་ཉམས་ལེན་ལ་སྣང་མེད་བཏང་ན་འཕྲལ་ལ་གང་ཐུག་སྒོམ་ལ་སྦྱར་ཡ་ཅིག་དང་ཁག་པོ་ཞེ་དྲག་རེད། འཕྲལ་ལ་གང་ཐུག་ཉོན་མོངས་ཤར་ལ་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་དེ་ཡིན་དུས་དྲན་ཤེས་དེ་ཞེ་པོ་ཅིག་བསྟེན་དགོས་ཀྱི་འདུག་བ། རེད་སོང་བ། འོ་ད་དེ་རེད། དྲན་ཤེས་བསྟེན་བསྡད་པ་ཡིན་ན་འདི་ཡོང་གི་མ་རེད། ལུས་ཀྱི་ཐོག་ནས་ཡང་ཅིག་བྱེད་ཆོག་ཆོག་བྱེད་བསྡད་ཡ་ཅིག་ངག་གི་ཐོག་ནས་ལམ་སང་དྲན་པ་དང་བཤད་བསྡད་ཡ་ག་ཚ་འདུག་ལ། ད་སེམས་ཀྱི་ནང་ལ་དྲན་པ་དང་ལུས་ཀྱི་ལམ་སང་བྱེད་ཡ། སེམས་ཀྱི་ནང་ལ་དྲན་པ་དང་ཁ་ནས་ལམ་སང་བཤད་ཡ་དེ་དྲན་ཤེས་མེད་པའི་རྟགས་རེད། དྲན་ཤེས་མེད་པའམ་དྲན་ཤེས་ཡག་པོ་མེད་པའི་རྟགས་རེད། དྲན་ཤེས་ཡག་པོ་མེད་པ་ཡག་པོ་ཡོད་མཁན་ཚོ་ག་རེ་བྱེད་ཀྱི་ཟེར་ན། རྟག་པར་ལུས་ངག་ཡིད་གསུམ་ལ་བྱ་ར་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་ངས་ལུས་ཀྱིས་འདི་བྱས་ན་འགྲིག་གི་ཨ་ཡོད། འགྲིག་ན་ཡག་པོ་ཨ་ཡོད་མེད་བྱས་ནས་ཤེས་རབ་ཀྱིས་བརྟག་དཔྱད་བྱེད་ཀྱི་རེད་བ། ངས་ཁ་ནས་སྐད་ཆ་འདི་འདྲ་ཞིག་བཤད་ན་འགྲིག་གི་ཨ་ཡོད་མ་ཡོད་ཟེར་ནས་དྲན་ཤེས་བསྟེན་གྱི་རེད་བ། དེ་འདྲ་ཡིན་པ་ཡིན་དུས་དྲན་ཤེས་ཉམས་ལེན་དེ་གིས་དཔེ་མ་སྲིད་ལུས་ངག་གི་བྱ་སྤྱོད་ལ་ཞེ་དྲག་གི་ཁྱད་པར་འགྲོ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་དྲན་ཤེས་བསྟེན་དགོས་རེད། སྐྱིད་སྡུག་བཟང་ངན་སོགས་འཕྲལ་ལ་གང་ཐུག་ན་ཡང་སྒོམ་ཉམས་ལེན་དུ་འཁྱེར་དགོས་བྱས། རེད་སོང་ཨ། ད་ལྟ་ང་དྲན་ཐོག་ལ་གཅིག་ལབ་བཞག་གིན་མ་གཞི་འོག་ལ་དོན་དག་ཐོན་གི་རེད། གལ་ཏེ་དྲན་ཤེས་བསྟེན་མ་ཐུབ་ནས་ལུས་ཀྱིས་གཅིག་བྱས་ནས་གཞན་ལ་གནོད་པ། ངག་གིས་གཅིག་བཤད་ནས་གཞན་ལ་གནོད་པ་བྱུང་སོང་ན་དགོངས་དག་ལབ་ཡ་དེ་ཤེས་པ་བྱེད་ཨ། རེད་སོང་ཨ། སྤམ་ཤོར་དགོས་མ་རེད། དགོངས་དག་ལབ་པ་ཡིན་ན་མི་ཕ་ཆུང་ངུ་གི་སེམས་ལ་དཔེ་ཁྱད་པར་འགྲོ་གི་རེད་ད། རེད་སོང་ཨ། དགོངས་དག་ཁོ་རང་མ་ལབ་ནས་བཞག་པ་ཡིན་ན་ཨ་ནི་ཁོའི་སེམས་ནང་ལ་ཕ་ཆུང་ངུ་ཉམས་ལེན་ཡོད་ན་ད་ག་ཡོད་མ་རེད། ཉམས་ལེན་མེད་ན་དཔེ་མ་སྲིད་ཀྱི་ཅིག་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དགོངས་དག་ལབ་ཡ་དང་དེ་ཚོ་གལ་ཆེན་པོ་རེད། དགོངས་དག་ལབ་པ་མ་ཟད་ད་དུང་འདིའི་གཞུག་གུ་ལ་སོ་སོའི་རྐྱེན་བྱས་ནས་དཀའ་ངལ་འཕྲད་ཡོད་ན་ཁོ་ལ་ད་དུང་རོགས་པ་བྱེད་ཡ། ཟ་ཡ་བཏུང་ཡ་དེ་ཨ་ནི་ཅིག་དེ་འདྲའི་བྱམས་སྐྱོང་བྱེད་ཡ་དཔེ་མ་སྲིད་གལ་ཆེན་པོ་རེད་ད། དེ་རེད། ད་དེ་སོང་བ། སྒོམ་ཉམས་ལེན་དུ་འཁྱེར་དགོས། ད་དེ་ལ་བསྡད། ད་དེ་ཟེར་དུས་རྐྱེན་འཕྲད་ཡ་ལ་ཡག་ག་དང་སྡུག་ག་གཉིས་ཡོད་རེད་བ། ད་རྐྱེན་སྡུག་ག་འཕྲད་ན་ག་རེ་བྱེད་ག་དེ། དེ་ལ། རྐྱེན་ངན་པ་འཕྲད་ཙ་ན་ཟེར་འདུག་བ། རྐྱེན་ངན་པ་འཕྲད་ཙ་ན། རྐྱེན་དེ་ཡི་གཞན་དབང་དུ་མ་བཏང་བར་བྱང་ཆུབ་ཀྱི་སེམས་བསྒོམ་པའི་ཉམས་ལེན་དུ་སྦྱར་བར་བྱ་སྟེ། དེ་ཡང་སྤྱིར་རྒྱུ་འབྲས་མན་ངག་བདུན་དང་བདག་གཞན་མཉམ་བརྗེ་ཡི་སེམས་བསྐྱེད་གཉིས་ཀ་ལ་བརྟེན་ནས་རྐྱེན་ངན་ལམ་བསྒྱུར་བྱེད་ཆོག་ཀྱང་འདིར་གཙོ་བོ་བདག་གཞན་མཉམ་བརྗེ་ཡི་སྒོ་ནས་བྱ་བ་ཡིན་པས། རང་ལ་རྐྱེན་ངན་པ་ཅི་ཞིག་བྱུང་ཡང་ལམ་སེང་སེམས་མ་འཁྲུགས། དེ་རེད། ང་ཚོ་ལམ་སང་སེམས་འཁྲུག་ཡ་ཅིག་འདུག་བ། རྐྱེན་ངན་པ་འཕྲད་པ་དང་ལམ་སང་ཁོ་རང་སེམས་པས་ཁོ་རང་འཁྲུག་བསྡད་ཅིག་དང་ཉོབ་བསྡད་ཅིག་འདུག་བ། དེ་ཁྱོན་བྱས་ཡོད་མ་རེད། རེད་བ། སེམས་མ་འཁྲུགས། འོ་ན་སེམས་མ་འཁྲུགས་ན་ག་རེ་བྱེད་དགོས་རེད་ཟེར་དུས། སེམས་ཀྱི་ངང་བརྟན་པར་གནས་ཏེ། དཔེ་བཀའ་དྲིན་ཆེན་པོ་རེད། སེམས་ཞི་ལྷོད་པོ་ཅིག་ངང་ལ་བརྟན་པོ་ཅིག་སྒང་བསྡད། ང་ལ་རྐྱེན་ངན་པ་འཕྲད་ད་འཕྲད་སོང་། ད་ཡིན་ན་ཡང་ངས་ཐབས་ཤེས་ཅིག་བྱས་ནས་རྐྱེན་ངན་པ་དེ་ཡི་གཞན་དབང་དུ་མ་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད། སེམས་ད་འདུག་བྱས་པ་ད། སེམས་ཀྱི་ངང་བརྟན་པར་གནས་ཏེ། ད་དེ་བརྟན་སེམས་ཀྱི་ངང་བརྟན་པ་དེ་གནས་ཚར་དུས་ལམ་སང་གནའ་སྔ་མོའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་གི་དྲན་པ་དེ་བསྟེན་ནས་དྲན་ཤེས་བསྟེན་ནས་ལམ་སང་བྱང་ཆུབ་ཀྱི་སེམས་དྲན་རེད་བ། བསྟེན་ཏེ་བདག་གཞན་མཉམ་བརྗེ་ཡི་ཉམས་ལེན་དྲན་པར་བྱ་ལབ་འདུག་བ། ད་ཉམས་ལེན་དྲན། དེ་དྲན་པ་དང་། དྲན་པར་བྱ། འོ་ན་བདག་གཞན་མཉམ་བརྗེའི་ཉམས་ལེན་ག་རེ། དེ་ནི་གོང་དུ། ལེ་ལན་ཐམས་ཅད་གཅིག་ལ་བདའ། ཀུན་ལ་བཀའ་དྲིན་ཆེ་བར་བསྒོམ། ཞེས་པ་ལྟར། རྐྱེན་ངན་པ་ཐམས་ཅད་བདག་གཅེས་འཛིན་ལ་བརྟེན་ནས་བྱུང་བར་བསམ་སྟེ། ཨོ་ད་དཔེ་ཡག་པོ་འདུག་བ། འདི་ཁ་ཐུག་འདི་ནས་དབྱེ་བ་ཕྱེ་འགྲོ་དགོས་པ་རེད་ད། རེད་སོང་བ། ཉམས་ལེན་མེད་མཁན་ཅིག་ཡིན་ན་རྐྱེན་ངན་པ་འཕྲད་པ་དང་ལམ་སང་ཁོང་ཁྲོ་ཟ་རུ་ལམ་སང་རླུང་འབར་འགྲོ་བ་རེད་བ། ཉམས་ལེན་ཡོད་མཁན་ཅིག་ཡིན་པ་དང་ལྷག་པར་ད་ལྟ་དེ་གི་ཉམས་ལེན་ཡོད་མཁན་ཅིག་ཡིན་ན་རྐྱེན་ངན་པ་འཕྲད་པ་དང་ལམ་སང་ཁོང་ཁྲོ་མ་ཟ་བ་བྱས། གཟབ་གཟབ་བྱེད་ཡ་གི་བསམ་བློ། དེའི་གཞུག་གུ་ལ་ཡ། དེ་ནི། སེམས་ངང་རྒྱུད་བརྟན་པོ་བྱས། དེའི་གཞུག་གུ་ལ་དྲན་པ་བེད་སྤྱོད་བཏང་ནས་ལམ་སང་དེ་དྲན། བྱང་ཆུབ་ཀྱི་སེམས་དྲན། དེའི་བྱང་ཆུབ་ཀྱི་སེམས་དེ་དྲན་ཡོང་དུས་ཙམ་པ་ད་ཁ་སང་ཡ་གི་ཡོད། ལེ་ལན་ཐམས་ཅད་གཅིག་ལ་བདའ། བྱས་ཙང་། རྐྱེན་ངན་པ་སྡུག་ག་ཚང་མ་རང་གཅེས་འཛིན་ལ་བརྟེན་ནས་བྱུང་རེད་ཟེར་ཤག་དེ་ཡིན་ཙང་རྐྱེན་ངན་པ་དེ་ཁོ་ལ་བརྟེན་ནས་བྱུང་རེད་ཟེར་མཛུབ་ཕར་བཙུགས་རྒྱུ་མི་འདུག་ཨ། ང་རང་རྒྱུད་ཀྱི་རང་གཅེས་འཛིན་ལ་བརྟེན་ནས་བྱུང་རེད་འདུག་ཟེར་བ་ད། ད་མི་མང་ཆེ་བ་མཛུབ་གུ་ཕར་རྐྱང་རྐྱང་བཙུགས། རྐྱེན་ངན་པ་འདུག་སེ་འཕྲད་པ་ཁོས་བྱས་སོང་ཟེར་ནས་ལམ་སང་ཕར་བཙུགས་ཀྱི་རེད་བ། ད་ཉམས་ལེན་ཡོང་དུས་ཙམ་པ་ལ་དེ་ཕར་བཙུགས་ཡས་དེ་ད་འགྱུར་བ་བཏང་ནས་ཚུར་བཙུགས་ནས་ངས་རང་གཅེས་འཛིན་དེ་གིས་བྱས་སོང་ཟེར་ད་དེ་སླེབས་པ་རེད། འོ་དེ་རེད། རང་འདི་འདུག་བ། རྐྱེན་ངན་པ་ཐམས་ཅད་བདག་གཅེས་འཛིན་ལ་བརྟེན་ནས་བྱུང་བར་བསམ་སྟེ། གཞན་ལ་སྐྱོན་དུ་མ་བལྟ། ག་འདྲ་ཡག་པོ་འདུག་དེ་རེད་ད། ད་ང་ཚོ་ད་ལྟ་བར་དུ་ལམ་སང་གཞན་ལ་སྐྱོན་དུ་ལྟ་ཡ་དེ་རེད་བ། གཞན་ལ་སྐྱོན་དུ། ཅི་སྡུག་ག་བྱུང་སོང་ན་ཁོས་བྱས་རེད་ཁོས་བྱས་རེད་རྐྱང་རྐྱང་། འོ་དེ་གང་འགྲོ། གཞན་ལ་སྐྱོན་དུ་ཨ་ནི་ལྟ་ཡ། ང་ཚོའི་ངོས་ནས་མ་ལྟ། ད་ཉམས་ལེན་པའི་ངོས་ནས་མ་ལྟ། ད་ཁྱེད་རང་ཚོ་བློ་སྦྱོང་བ་ཡིན་ད། བློ་སྦྱོང་བ། ང་ཚོ་མིང་འདི་ཁྱེད་ཀྱིས་བསྡད་མ་བསྡད་ཡ་ད། ད་ལག་ལེན་བསྟར་དགོས་རེད། ལག་ལེན་རེད་སོང་བ། དེ་ད་ག་སེ་ལབ་ཀྱི་མེད་ད། ང་རང་ཡིན་ན་ཡང་སྔ་མ་ནོར་འཁྲུལ་མང་པོ་བྱུང་ཡོད་རེད། ད་འགྱུར་བ་བཏང་ཡ་བསམ་བློ་བཏང་བྱས། ད་དངོས་གནས་མི་ཚེ་ལྷག་མ་དེ་ག་རེ་ཟེར་དེ། སྤྱོད་འཇུག་གི་ཤེས་རབ་ལེའུའི་གི་མཐའ་དེ་ལ་ཡོད་ཡིན་ན་བསམ་གཏན་ལེའུའི་མཐའ་དེ་ཡོད་ནི་རེད་བ། ད་སྔ་མ་ག་རེ་བྱས་པ་དེ་ཚར་རེད། ད་སྔ་མ་བས་བྱས་པ་དེ་ངས་ནོར་སོང་། ད་ཡིན་ན་དེ་འདྲ་བྱེད་ཀྱི་མིན་ཟེར་ཡ་ཅིག་ཡོད་རེད། རེད་བ། འོ་ད་དེ་འདྲ་ཡིན་པ་ཡིན་དུས་ད་སྔ་མ་བྱས་ཟིན་པ་དེ་ཚོ་ནོར་བ་འཁྲུལ་བ་ཟེར་ད་ཚར་བ་བྱས། འགྱོད་པ་སྐྱེས། བཤགས་པ་བྱས། ད་ག་ལེ་ག་ལེ་ཡར་རྒྱས་བཏང་ནས་བྱང་ཆུབ་སེམས་དཔའ་སངས་རྒྱས་དེ་ད་རེ་བ་མི་འདུག་མི་ཚེ་འདི་ལ་ཚེ་འདི་ལ། ད་སངས་རྒྱས་རེ་བ་མི་འདུག་སྟེ། བྱང་ཆུབ་སེམས་དཔའ་དེ་ད་རེ་བ་རྒྱག་དགོས་རེད་ད། ཁ་ཤས་དེ་ཡང་རེ་བ་མེད་པ་ཡིན་གྱི་རེད། དེ་ད་བྱེད་ཀྱི་ཡོད་མ། ད་ད་བས་ཐབས་སྐྱོ་པོ་ཞིག་རེད་ཡ། ཐེག་ཆེན་རིགས་ཅན་ཡིན་ལབ་བྱས་བྱང་ཆུབ་སེམས་དཔའ་ཆགས་ཡ་གི་ཤུགས་ཅིག་མ་རྒྱག་ན་ད་ཐབས་སྐྱོ་པོ་རེད། དེ་ཡིན་དུས་ད་ཚེ་འདི་ལ་སངས་རྒྱས་ད་མེད་ན་ཡང་། བྱང་ཆུབ་སེམས་དཔའ་ཅིག་ཆགས་ཡ་ཅིག་ད་ཚང་མས་ཤུགས་སྐྱོན་དགོས་རེད་ད། ང་ཡང་ད་ག་རང་ཤུགས་ཅིག་བརྒྱབ་བསྡད་ཡོད། འོ་ད་དེ་རེད། དེ་དོ་དེ། ཀུན་ག་ས། ལེ་ལན་ཐམས་ཅད་གཅིག་ལ་བདའ། ཞེས་པ་ལྟར་དེ་རེད། རྐྱེན་ངན་པ་ཐམས་ཅད་བདག་གཅེས་འཛིན་ལ་བརྟེན་ནས་བྱུང་བར་བསམས་ཏེ། གཞན་ལ་སྐྱོན་དུ་མ་བལྟ་བ་དང་། ཁོང་ཁྲོ་བ་སོགས་མི་བྱ། ག་འདྲའི་ཡག་པོ་འདུག་ད་སོག་སྒྲ་ནང་ལ་མང་པོ་ཡོད་རེད་ད། ཁྱེད་ཚོས་འདི་ཤེས་ཀྱི་ཡོད་ན་མེད་ན། རེད་བ། ང་ཚོ་གཞན་ལ་ཡ་ཁོང་ཁྲོ་མི་བྱ་ཟེར་གྱི་འདུག་བ། ད་སོག་སྒྲ་ནང་ལ་ག་རེ་ཡོད་རེད། ཁོང་ཁྲོ་སྐྱེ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 ་འདྲ་མི་འདྲ་བྱས་ཡོད་རེད། རྣམ་འགྱུར་སྡུག་ཅག་སྟོན་ཡ་ཡོད་རེད། རེད་བ། དམོད་མོ་བགྲང་ཡ་ཡོད་རེད། དེ་ནི་དངོས་དང་བརྒྱུད་པའི་ཐོག་ནས་དེ་ལ་གནོད་པའི་བྱ་བ་བྱེད་ཡ་ཡོད་རེད། རེད་བ། འོ་ད་འདི་འདྲའི་རིགས་འདི་ཚོ་ཚང་མ་བྱེད་ཡ་ཡོད་མ་རེད་ཟེར་རེད། ཁོང་ཁྲོ་བ་སོགས་ཟེར་སོག་སྒྲ་ནང་ལ་སྡུག་ཅག་གི་རིགས་མང་པོ་ཅིག་ཡོད་རེད་བ། ཆ་མི་བྱེད་པར་བྱས། རང་གཅེས་འཛིན་གྱི་དབང་གིས་ད་དུང་བསམ་བློ་ག་རེ་བཏང་དགོས་རེད། རང་གཅེས་འཛིན་གྱི་དབང་གིས་ཆགས་སྡང་ཉོན་མོངས་ཀྱི་དབང་དུ་སོང་སྟེ་སྡུག་བསྔལ་བར་འགྱུར་བ་རེད་ཟེར་ནས། གཞན་ལ་ཕར་བཞག་ང་རང་རང་གཅེས་འཛིན་ལ་ཕྱིན་ཆགས་སྡང་གི་དབང་དུ་སོང་ནས་ཨ་ནི་སྡུག་བསྔལ་བ་ཆགས་པ་རེད་བསམ་པ་དང་། རང་ལ་སྡུག་བསྔལ་དེ་མི་དགོས་ན་ས་དེ་རེད། ད་དེ་འདྲའི་གི་དཀའ་ངལ་རྐྱེན་ངན་པ་འཕྲད་ནས་སྡུག་བསྔལ་དེ་སོ་སོ་ལ་དགོས་ཀྱི་མི་འདུག་ན། རང་ལ་སྡུག་བསྔལ་དེ་མི་དགོས་ན། རྐྱེན་ངན་པ་འཕྲད་པ་དེ་ལ་མི་བཟོད་པ་མེད་པར་བཟོད་པས་དང་དུ་བླངས། ག་འདྲ་ཡག་པོ་འདུག་རྐྱེན་ངན་པ་འཕྲད་པ་དེ་ལ་བཟོད་སྒོམ་བྱས་ནས་དང་ལེན་བྱེད་དགོས་རེད། འདྲ་སོང་བ། བཟོད་པས་དང་དུ་བླངས་ནས། ད་དེ་བཟོད་པས་དང་དུ་བླངས་ཚར་དུས་སྙིང་སྟོབས་ཏོག་ཙམ་སླེབས་ཚར་བ། ད་གཞི་ནས་རྐྱེན་ངན་གང་ལས་བྱུང་བའི་རྒྱུ། རང་གཅེས་འཛིན་གྱི་འགོང་པོ་དེ་ལ་སྐྱོན་དུ་བལྟས་ཏེ་སྤང་བྱར་བལྟས། ད་ཡག་པོ་ཞེ་པོ་བྱུང་རེད། འདི་ལ་བདག་གིས་ཞེན་བྱ་ཞིང་ཟེར་ཏེ་སྤྱོད་འཇུག་གི་ཚིག་དེ་ཏག་ཏག་སླེབས་སོང་བ། སྐྱོན་དུ་བལྟས་ཏེ་སྤང་བྱར་བལྟས་ཤིང་། ད་གང་ཟག་གཞན་དེ་ལ་ག་རེ་བྱེད་དགོས་རེད། གང་ཟག་གཞན་དེ་ལ་རང་གིས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ། ད་དེ་རེད། གཞན་དེ་ལ་གཅེས་འཛིན་བྱས། ད་དུང་གཞན་གྱི་ཆེད་དུ་སེམས་བསྐྱེད། གཞན་གྱི་ཆེད་དུ་སྙིང་རྗེ་བསྐྱེད། བྱམས་པ་བསྐྱེད། སེམས་བསྐྱེད་ལབ་པ་རེད་ད། ད་དེ། གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམ་པར་བྱ་སྙམ་དུ་བྱང་སེམས་བསྒོམ། ས་ག་འདྲ་ཡག་པོ་འདུག་ད། རྐྱེན་ངན་པ་འཕྲད་པ་དེ་ག་ས། ག་ས་དེ། འཕྲལ་ལ་གང་ཐུག་སྒོམ་དུ་སྦྱར་ཟེར་ཏེ། འཕྲལ་ལ་གང་ཐུག་ཟེར་ཏེ་སྐབས་འདིར་གང་དེ་རྐྱེན་ངན་པ་ཐུག་རོ། རྐྱེན་ངན་པ་ཐུག་པ་དེ་ག་རེ་ཆགས་སོང་། སྒོམ་དུ་སྦྱར་ཟེར་དུས་བྱང་ཆུབ་སེམས་སྒོམ་ཡ་ལ་ཕྱིན་སོང་བ་ཐ་མ་དེ། ཨོ་ད་དེ་དགོས་པ་རེད་ད། ཡང་དེ་རེད་ད། དེ་འདྲའི་ཅིག་གོམས་སོང་ན། ད་ལྟ་ཞེ་པོ་ཅིག་རེད་པ་ད། རྐྱེན་བཟང་པོ་འཕྲད་དུས་ད་ལྟ་ཅི་མེད། རྐྱེན་ངན་པ་རེ་རེ་འཕྲད་ཡོང་དུས་བྱང་ཆུབ་སེམས་རེ་རེ་རེ་སྒོམ་འགྲོ་གི་རེད། ད་ཞེ་པོ་རེད་ད། ད་ནི་བྱ་སྙམ་དུ་བྱང་སེམས་བསྒོམ། དེ་ལྟར་བསྒོམས་ན་རྐྱེན་ངན་གྲོགས་སུ་སོང་བའམ་བྱང་ཆུབ་ལམ་དུ་འགྱུར་བ་ཡིན། གསལ་པོ་རེད་སོང་ཡ་ད། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་ཟེར་འགྱུར་སྟངས་དེ་ཤེས་སོང་བ། འོ་ད་དེ་ཡོད་རེད། ཁ་སང་ང་ལ་ཡ་ད་ལྟ་དེ་གཟའ་མིག་དམར་ལ་ཡ་དེ་ག་རེ་ཡིན་གོ་དེ་སི་ཀིམ་ལ་ཆོས་བཤད་དགོས་པ་རེད། ད་ཁ་སང་དེ་དྲི་བ་དྲིས་ལན་ཡིན་ཟེར། ད་ང་ཚོ་ཁག་མི་འདུག་བྱས་ཙང་ཁོ་ཚོ་མང་པོ་ཅིག་ད་འདི་ཚོ་ཁྱོན་ནས་མཁྱེན་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་ཀ་སྡུག་བསྔལ་མྱངས་བསྡད་ཀྱི་བསྡད་མཁན་ཅིག་ཐར་པ་ག་འདྲས་ཐོབ་ཀྱི་རེད། སངས་ག་འདྲས་རྒྱས་ཀྱི་རེད་དྲི་བ་དེ་ཡོང་འདུག་ཁག་ཡོད་མ་རེད་པ། དེ་ནས་པའི་སེམས་ནང་ལ་ཡང་ཉོན་མོངས་ཡོད་གི་ཡོད་གི་ལ་ཨ་ནི་ཉོན་མོངས་དེ་ག་འདྲས་སེ་མེད་པ་བཟོ་དགོས་རེད། འོ་དེ་འདྲས་ཡོང་འདུག་ཁག་ཡོད་མ་རེད་པ། འོ་ད་དེ་རེད། མན་ངག་མེད་རེད་པ། མན་ངག་ཡོད་ན་གདམས་ངག་ཡོད་ན་ག་རེ་ཡིན་ནའི་བྱས་ཡོད་ཐབས་ཤེས། ད་དེ་རེད། 48། དེ་བཞིན་དུ་བདག་ལྟར་གཞན་སེམས་ཅན་ལ་ཡང་རྐྱེན་ངན་པ་སྣ་ཚོགས་པ་བྱུང་དང་འབྱུང་བཞིན་པ་ཡིན་པས། ད་འདི་ཡག་པོ་འདུག་བ། ཡིན་པས་བདག་ལ་རྐྱེན་ངན་པ་བྱུང་བ་དེས་གཞན་སེམས་ཅན་ཐམས་ཅད་ཀྱི་རྐྱེན་ངན་པ་དེ་བདག་ལ་བྱུང་སྟེ། འདི་ཡི་གོ་ཆོད་ནས་གཞན་སེམས་ཅན་ཐམས་ཅད་ལ་རྐྱེན་ངན་པ་མ་བྱུང་བར་ཤོག་ཅིག་སྙམ་དུ་གཏོང་ལེན་བསྒོམ་པར་བྱ་ཟེར་ཏེ་ཨང་ཀི་གཉིས་བྲིས། ད་གིན་དེ་ག་རེ་ཆགས་སོང་། འཕྲལ་ལ་གང་ཐུག་སྒོམ་དུ་སྦྱར་ཟེར་ཏེ་བྱང་ཆུབ་སེམས་སྒོམ་ཡ་ལ་ཕར་འཁྱེར་སོང་བ། ད་ད་ལྟ་ག་པར་སླེབས་སོང་། འཕྲལ་ལ་གང་ཐུག་གཏོང་ལེན་སྒོམ་ཟེར་གཏོང་ལེན་ལ་ཚུར་སླེབས་སོང་བ། ག་འདྲ་ཡག་པོ་འདུག་མཚམས་མཚམས་བྱང་ཆུབ་སེམས་སྒོམ། མཚམས་མཚམས་གཏོང་ལེན་སྒོམ། འོ་དེ་རེད། རྐྱེན་ངན་པ་བྱུང་བ་དེ་གཞན་ག་ས་གཏོང་ལེན་བསྒོམ་པར་བྱ། མདོ་དོན་རང་ལ་རྐྱེན་ངན་པ། ད་དེ་རེད། ད་མདོ་དོན་ལ་ཨེ་དེ་གལ་ཆེན་པོ་རེད་ད། རེ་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 བཤད་ན་དཔེ་མང་པོ་ཆགས་འགྲོ་གི་འདུག་བ། དཔེ་ཆ་མང་པོ་ཆགས་འགྲོ་གི་འདུག་བ། ད་ཚུར་སྡོམ་བརྒྱབ་ན་མདོ་དོན། རང་ལ་རྐྱེན་ངན་པ་བྱས། ད་རྐྱེན་ངན་པ་ལ་ག་རེ་ག་རེ་འདུག་ཟེར་ཡ། ནད་མུག་ཨ་ལས་ནད་ཡིན་ད། ནད་ཟེར་དུས་ན་ཚ་བྱས། མུག་ཟེར་དུས་མུ་གེ། ཟ་རྒྱུ་མེད་པ་བཏུང་རྒྱུ་མེད་པའི་ཐོག་ནས་མུ་གེ། དེ་ནས་འཁྲུག་རྩོད། འཁྲུག་པ། རྩོད་པ། དེ་ནས་གེགས་བར་ཆད། དེ་ནས་གནོད་པ། དེ་ནས་ལུས་སེམས་ཀྱི་སྡུག་བསྔལ། སོགས་གང་བྱུང་ཡང་ཟེར། ད་འདི་ནང་ལ་འདུས་ཚར་ཚང་མ། རེད་སོང་ཨ། རེད་སོང་ཨ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་ཞེས་པའི་རྐྱེན་ངན་པ་ལ་ག་རེ་ག་རེ་ཡོད་ལབ་ན། འོ་འདི་བཞག་རྐྱེན་ངན་པ་ལ་ནད་མུག་འཁྲུག་རྩོད་གེགས་དང་གནོད་པ་ལུས་སེམས་ཀྱི་སྡུག་བསྔལ་སོགས། ད་དེ་ཚོ་གང་བྱུང་ཡང་ཟེར། རྐྱེན་ངན་པ་དེ་འདྲ་ག་འདྲ་བྱུང་ན་ཡང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་གཞན་སེམས་ཅན་ཐམས་ཅད་ཀྱི་ནད་མུག་འཁྲུག་རྩོད་དང་གེགས་དང་གནོད་པ་ལུས་སེམས་ཀྱི་སྡུག་བསྔལ་སོགས་བཀྲ་མི་ཤིས་པ་ཐམས་ཅད་བདག་ལ་སྨིན་པར་ཤོག་ཅིག་ཟེར་ནས་བསམ་བློ་བཏང་། ད་ད་གིན་ངས་ལབ་ཡ་དེ་ཚོ་སླེབས་སོང་ང་། སླེབས་སོང་ང་། སྨིན་པར་ཤོག་ཅིག་བདག་གི་བདེ་བ་དགེ་བ་བཟང་པོའི་ཡོན་ཏན་དང་བཀྲ་ཤིས་པ་ཐམས་ཅད་གཞན་སེམས་ཅན་ཐམས་ཅད་ལ་སྨིན་པར་ཤོག་ཅིག་ཟེར་ནས་ཕར་སྨིན། རེད་སོང་ང་། འོ་ད་དེ་རེད། ཤོག་ཅིག་ཅེས་བསམ་ལ། དེ་རེད། ཨ་ལེ་དེ་ཞུ་བ། འདི་མཉམ་དུ་གཅིག་སྣོན་པ་བྲིས་དང་། ངས་ད་གིན་བློ་ཐོག་ནས་ལབ་ཡོད། ད་ལྟ་ཡིག་ཐོག་ནང་ལ་གསལ་པོ་རང་བྱུང་མ་སོང་བ། ད་གིན་ངས་ག་རེ་ཟེར་སོང་། བཅུད་ཀྱི་སེམས་ཅན་གྱི་སྡུག་བསྔལ་ད་ལྟ་ཅི་སྨོས། སྣོད་ཀྱི་མ་དག་པའི་སྣོད་ཀྱི་འཇིག་རྟེན་གྱི་སྐྱོན་འཛིན་ཚོ་ཡང་ཚུར་ལེན་དགོས་རེད་ད། གཏོང་ལེན་སྒོམ་ཡ་དེ་སེམས་ཅན་གཅིག་པོ་མ་ཡིན། སེམས་ལྡན་སེམས་མེད་ཀུན་ལ་སྒོམ། ཡིན་ན་ཡང་བླ་མ་དང་སངས་རྒྱས་ལ་གཏོང་ལེན་སྒོམ་མི་ཆོག་རེད། ག་རེ་ཟེར་ན། བླ་མ་ལ་གཏོང་ལེན་སྒོམ་པ་ཡིན་ན་བླ་མ་ལ་སྡུག་བསྔལ་ཡོད་པར་སྣང་བ་ཤར་ཡོང་དུས་སྐྱོན་ལྟ་ཚར་བ། བླ་མ་སངས་རྒྱས་སུ་ལྟ་དགོས་རེད་བ། ཐེག་པ་ཆེན་པོའི་ལུགས་ལ། བྱས་ཙང་བླ་མ་དང་སངས་རྒྱས་ལ་གཏོང་ལེན་མ་བྱེད། བླ་མ་དང་སངས་རྒྱས་ཀྱི་ཅིག་སྡུག་བསྔལ་ང་ལ་ཕུལ་མ་ཤོག་ལབ་དེ་ལ་ཡོད་མ་རེད། རེད་ཙང་དེ་སྡུག་བསྔལ་ང་ལ་མེད་ཟེར་སྡུག་བསྔལ་ཡོད་ཤག་བརྩིས་ཚར་རེད། ད་དེ་འགྲིག་གི་ཡོད་མ་རེད། བླ་མ་དང་སངས་རྒྱས་ལ་གཏོང་ལེན་མ་སྒོམ། དེ་མིན་གྱི་འོ་ད་སྣོད་བཅུད་ཡོངས་སུ་རྫོགས་པ་ཐམས་ཅད་ལ། སྣོད་འཇིག་རྟེན་གྱི་ཁམས་དང་བཅུད་ཀྱི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་ད་གང་ལྟར་དག་པའི་སྣོད་བཅུད་ལ་ནི་གཏོང་ལེན་མ་སྒོམ་ཟེར་ལབ་དུས། དག་པའི་ཞིང་ཁམས་དང་ཨ་ནི་དག་པའི་སྣོད། དག་པའི་ཞིང་ཁམས། དག་པའི་བཅུད། སངས་རྒྱས་འཕགས་པ་དེ་ཚོ་ལ་གཏོང་ལེན་མ་སྒོམ། ད་སུ་ལ་གཏོང་ལེན་སྒོམ་ཟེར་དུས་མ་དག་པའི་སྣོད་བཅུད། མ་དག་པའི་སྣོད། ཨ་ནི་སྣོད་འཇིག་རྟེན་གྱི་ཁམས། མ་དག་པའི་སྣོད་འཇིག་རྟེན་གྱི་ཁམས་དང་མ་དག་པའི་བཅུད་ཀྱི་སེམས་ཅན་འོ་ལ་གཏོང་ལེན་སྒོམ། ད་འགྲིག་སོང་ཨ། འོ་ད་འདུག་ཟིན་ད། སྨིན་པར་ཤོག་ཅིག་བྱས། ད་དེ་ནས་འདི་ཞུ་གི་དེ་ལ། ག་རེ་ངག་ཏུ་ཡང་། སེམས་ཅན་ཐམས་ཅད། འོ་ད་འདི་ཡག་པོ་འདུག་ང་འདི་རྟག་པར་སྐྱོར་དུས་ཞོགས་ཀས་ལངས་པ་དང་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་ཙམ་པ་གཏོང་བའི་ཉམས་ལེན་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་དུས་ལེན་པའི་ཉམས་ལེན་བྱས། རོ། སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དུས་དགའ་བའི་ཉམས་ལེན་བྱས། མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་མ་ལབ་པ་བྱས། བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ད་ལྟ་འདི་ལ་རེད། ད་ནམ་རྒྱུན་བཏང་སྙོམས་ལ་གནས་པར་གྱུར་ཅིག་ལབ། ད་ལྟ་འདི་ལ་བཏང་སྙོམས་ཆེན་པོ། བཏང་སྙོམས་ཆེན་པོ་སངས་རྒྱས་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་སངས་རྒྱས་ལ་བཞག་ནས། དེ་འདྲའི་གི་བཏང་སྙོམས་ཆེན་པོ་སངས་རྒྱས་ལ་གནས་པར་གྱུར་ཅིག་ཟེར་དུས་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་གྱི་ཡོད་རེད། འགྲིག་སོང་བ། འོ་འདུག་སེ་དགོངས་པ་བཞེས་ཨ། རེད་སོང་བ། འོ་ཡ། ཁྱེད་ཚོ་དེ་རྟགས་རྒྱབ་ཞུ་སྟེ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་དུས་བྱམས་པ་དང་འབྲེལ་གཏོང་བ་དེ་བྱས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་ཟེར་དུས་སྙིང་རྗེ་དང་འབྲེལ་ལེན་པ་དེ་བྱས། ཡ། ཨ་ལས་འདི་མང་ཆེ་འདུག་ཨ། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་ཟེར་དུས་ག་རེ། དགའ་བ། དགའ་བ་དེ་བྱས། དེ་ནས། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག་ཟེར་དུས་ག་རེ། སེམས་ཅན་ཐམས་ཅད་བཏང་སྙོམས་ཆེན་པོ་སངས་རྒྱས། སངས་རྒྱས་ལ་གནས་པར་གྱུར་ཅིག་སངས་རྒྱས་ཀྱི་ས་གནས་པར་གྱུར་ཅིག་ཅེས་དང་། ད་དེ་ནས་འདི་ཞུ་གི་སྟེ། སེམས་ཅན་རྣམས་ལ་སྲོག་བཞིན་ཕངས། ཨ་ལས་ངས་འདི་ཅིག་ལབ་ཤོག་ཅེས་རྩ་བའི་ཁྱེད་ཚོ་གོ་ཚར་ངས། ཚད་མེད་བཞི་སྒོམ་པའི་དེ་ལ་གཉིས་ཡོད་རེད། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ཚད་མེད་བཞི་སྒོམ་པའི་སྐབས་ལ། སེམས་ཅན་ཐམས་ཅད་བདེ་བ་བདེ་བའི་སེམས་ཅན་སྡུག་བསྔལ་སེམས་ཅན་སྡུག་བསྔལ་མེད་མ་རེད། བྱང་ཆུབ་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ཚད་མེད་བཞི་སྒོམ་པ་འདི། དེ་ཐུན་དྲུག་དེ་ཡག་པོ་ཡོད་རེད། སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་དང་བྲལ་ནས་ཁྱད་པར་འཕགས་པའི་བདེ་བ་ཐོབ། བཟོད་དཀའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་ཏེ་ཐར་པ་དམ་པའི་བདེ་དང་འབྲལ་མ་གྱུར་བྱས་ནས། བཏང་སྙོམས་ནས་ཡར་སྒོམ་ཡ་རེད། བྱང་ཆུབ་སེམས་སྐྱེས་ཚར་བའི་རྗེས་སུ་ཨ་ནི་ཚད་མེད་བཞི་སྒོམ་དུས་འོ་ད་ད་ལྟ་འདི་ནང་བཞིན་བྱས་ནས་སྒོམ་ན་འགྲིག་གི་རེད། འདུག་སེ། དེ་རེད། སེམས་ཅན་རྣམས་ལ་སྲོག་ད་འགྲིག་སོང་། ད་གཞན་ཡང་འོ་འདི་ཚོ་སྐྱོར་དགོས་རེད། རེད་སོང་ང་། སེམས་ཅན་རྣམས་ལ་སྲོག་བཞིན་ཕངས་ཡང་དེ་ཆད་བཞག་ག་རེད། ད་འདི་བར་དུ་དེ་ལ་དེ། ད་ཡང་ཡར་མར་འགྲོ་དུས་ཙམ་པ་དེ་དང་གཏོང་ལེན་ལ་དྲན་གསོ་བཏང་ཡང་དོན་དག་ལ་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཞིང་གཤེགས། རྟག་ཏུ་སེམས་ཅན་ཐམས་ཅད་ཀྱི། རང་དགར་འགའ་མེད་སྤྱད་བྱར་ཤོག་སེམས་ཅན་རྣམས་ལ་སྲོག་བཞིན་ཕངས། བདག་ལས་དེ་དག་ཆད་པའང་། བདག་ལས་དེ་དག་བདག་གིས་མ་ལུས་དེར་སྨིན་ཤོག་བྱས་ནས་འོ་འདི་སྐྱོར་རོགས་བྱས། ད་ཁ་སང་ངེད་ཀྱིས་འདི། མགོན་པོ་ཀླུ་སྒྲུབ་ཀྱིས་ས་དང་ཆུ་དང་མེ་དང་རླུང་ཟེར་ཅིག་གསུངས་ཡོང་དུས། མགོན་པོ་ཀླུ་སྒྲུབ་ཀྱིས་མདོ་གཅིག་ད་ཏན་ཏན་ཁུངས་སུ་བྱས་ནས་གསུངས་ཡིན་གྱི་རེད། ད་ག་བ་ག་ཡིན་གྱི་མ་རེད་བྱས་ནས་བསམ་བློ་འཁོར་བསྡད་ཡོད། ཡིན་ནའི་མདོ་ཚིག་འདི་ག་རེ་ཡིན་མིན་འདི་ཁྱོན་ནས་རྙེད་མ་བྱུང་། གཞུག་གུ་བྱེད་དུས་ཙམ་པ། དེ་ནས་མདོ་ཚིག་འདི་རྙེད་སོང་། གཞུག་མ་ཁྱེད་རང་ཚོ། མགོན་པོ་ཀླུ་སྒྲུབ་ཀྱིས་ས་དང་ཆུ་དང་མེ་དང་རླུང་ཟེར་ཡ་འདི། མདོ་ག་རེ་ཁུངས་སུ་བྱས་རེད་ཟེར་ན་འདི་རེད་ཤག་འཕགས་པ་བློ་གྲོས་མི་ཟད་པའི་མདོ། དེ་འདུག་བ། ངས་ཅིག་ཀློག་ན། འཕགས་པ་བློ་གྲོས་མི་ཟད་པའི་མདོ་ལས་ཀྱང་། ལུས་འདི་བདག་གིས་སེམས་ཅན་ཐམས་ཅད་ཀྱི་བྱ་བ་ཅི་ཡོད་པ་དེ་ལ་ངེས་པར་བྱ་སྟེ། དཔེར་ན། ས་ཡི་ཁམས་དང་ཆུ་ཡི་ཁམས་དང་མེའི་ཁམས་དང་རླུང་གི་ཁམས་དང་འབྱུང་བ་ཆེན་པོ་བཞི་པོ་འདི་དག་དང་སྒོ་སྣ་ཚོགས་དང་རྣམ་གྲངས་སྣ་ཚོགས་དང་དམིགས་པ་སྣ་ཚོགས་དང་ཡོ་བྱད་སྣ་ཚོགས་དང་ལོངས་སྤྱོད་སྣ་ཚོགས་ཀྱིས་སེམས་ཅན་རྣམས་ཉེ་བར་ལོངས་སྤྱོད་པར་བྱེད་པ་དེ་བཞིན་དུ་བདག་གིས་ཀྱང་འབྱུང་བ་ཆེན་པོ་བཞིའི་ཁོག་པའི་ལུས་འདི་སྒོ་སྣ་ཚོགས་རྣམ་གྲངས་སྣ་ཚོགས་དེ་འདྲ་གསུངས་འདུག་བ། ད་ཁུངས་ཧ་གོ་སོང་བ། འཕགས་པ་བློ་གྲོས་མི་ཟད་པ་བསྟན་པའི་མདོ། འོ་ད་དེ་རེད་འདུག་ད་རྩ་ཆེན་པོ་རེད་ཤག་རེད། ད་འདི་ལབ་དུས་ད་རེས་ང་ལ་བློ་སྐྱེད་ཐོབ་པ་ཅིག་ག་རེ་བྱུང་ཡོད་ཟེར་ན། ད་ལྟ་འདི་ས་དང་ཆུ་དང་མེ་དང་རླུང་། སྨན་དང་དགོན་པའི་ཤིང་བཞིན་དུ་ཟེར་དཔེ་དྲུག་གཅིག་པོ་རེད་མི་འདུག་བ། དཔེ་དྲུག་འདི་གཙོ་བོ་བཞག་ནས་དེའི་སྲོག་སྒྲ་བཅུག་ནས། གང་ལྟར་བསམ་བློའི་ནང་ལ་འདི་འདྲས་དགོས་ཀྱི་ཡོད་པ་འདྲ། འགྲོ་བ་སེམས་ཅན་གང་དང་གང་ལ་ཉེ་བར་མཁོ་བ་གང་དང་གང་ཡོད་པ་འདི་ཨ་ནི་ངའི་ངོས་ནས་གཏོང་གི་ཡིན། དེ་འདྲ་བསམ་བློ་གཏོང་དགོས་པ་རེད། ས་ཆུ་མེ་རླུང་ཨ་ནི་ག་རེ་ས་དང་ཆུ་མེ་རླུང་སྨན་དང་དགོན་པའི་ཤིང་དེ་དྲུག་གཅིག་པོ་མ་ཡིན་པ་རེད་སོང་བ། འོ་དེ་འདྲས་ཀྱི་མ་བསམ་བློ་བཏང་དུས་རྒྱ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། གཏོང་བའི་ཉམས་ལེན་དེ་འོ་ད་དེ་རེད་ཤག་འོ་ད་འདི་ཡིན་ད། འདི་བྱས། སེམས་ཅན་རྣམས་ལ་སོགས་ཤིག་པ། བདག་ལས་དེ་དག་ཆད་པའང་ཤོག་བདག་ལ་དེ་དག་བསྟེན་པ། བདག་གིས་མ་ལུས་དེར་སྨིན་ཤོག་ཅེས་དང་། བློ་སྦྱོང་ཚིག་བརྒྱད་མ་ལས། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ། མ་ཡི་གནོད་དང་སྡུག་བསྔལ། གསང་བས་བདག་ལ་ལེན་པར་བསླབ། ཅེས་དང་། ཁ་ཆེ་པཎ་ཆེན་གྱིས་འདི་ཡག་པོ་ཡོད་རེད་ད། སྐྱིད་ན་བདེ་བ་ཚོགས་སུ་བསྔོ། སོ་སོ་ལ་ཡ་ལྟོས་དང་དེ། ང་རང་ཚོ་འཕྲལ་ལ་གང་ཐུག་ཞེས་པའི་འཕྲལ་ལ་གང་ཐུག་ཡ་ལ་གཉིས་ཡོད་པ། སྡུག་པོ་དང་སྐྱིད་པོ་གཉིས་ཡོད་པ། ད་གལ་ཏེ་སྡུག་པོ་དང་སྐྱིད་པོ་གཉིས་ཀྱི་ནང་ནས་སྐྱིད་པོ་དེ་ཡིན་ན་སྔོན་ལ་ལབ་ན། སོ་སོ་སྐྱིད་པོ་བྱུང་དུས་ལམ་སང་ང་རྒྱལ་བྱེད་ཀྱི་ཡོད་མ་རེད། དེ་བྱས་ན་ཉོན་མོངས་སྐྱེ་བའི་རྐྱེན་ལ་འགྱུར་འགྲོ་རེད། སྐྱིད་པོ་འདུག་སེ་བྱུང་བ་དང་ལམ་སང་དེ། སྐྱིད་ན་བདེ་བ་ཚོགས་སུ་བསྔོ་ལབ་པ་རེད། ཚོགས་ཟེར་ཡ་དེ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་རེད་བ། བྱས་ཙང་ཀ་འགྲོ་བ་སེམས་ཅན་བདེ་བར་བྱེད་པའི་རྒྱུ་དེ་ཚོགས་གཉིས་རེད་བ། ཚོགས་གཉིས། དེ་འདྲ་ཡིན་པ་ཡིན་ཙང་སོ་སོ་ལ་སྐྱིད་པོ་འདུག་སེ་བྱུང་བ་དང་། ཨོ། ང་རང་ལ་སྐྱིད་པོ་འདི་འདྲ་ཅིག་བྱུང་སོང་སྟེ། དེའི་སྐྱིད་པོ་འདི་ནང་བཞིན་འགྲོ་བ་སེམས་ཅན་ཐམས་ཅད་ཡང་བདེ་བ་ཡོང་བ་ཤོག་འགྲོ་བ་སེམས་ཅན་བདེ་བ་ཡོང་ཡ་ལ་ག་རེ་དགོས་རེད། བདེ་བའི་རྒྱུ་ཚོགས་བསགས་དགོས་རེད། དེ་འདྲ་ཡིན་ཙང་ང་རང་ལ་ཡང་སྐྱིད་པོ་བྱུང་བ་དེ་འགྲོ་བ་སེམས་ཅན་ལ་བདེ་སྐྱིད་འབྱུང་བའི་རྒྱུ་ཨ་ནི་ཚོགས་བསགས་ཡ་ལ་བསྔོ་གི་ཡིན་ཟེར་ནས། སྐྱིད་པོ་བྱུང་བ་དེ་ཨ་ནི་གཅིག་གིས་བསྔོ་བ་སྨོན་ལམ་བྱེད་དགོས་པ་རེད། སྐྱིད་པོ་བྱུང་ནས་ང་རྒྱལ་མ་བྱེད་པ་བྱས། སོ་སོ་སྐྱིད་པོ་བྱུང་ནས་གཞན་ལ་མཐོང་ཆུང་མ་བྱེད་པ་བྱས། སོ་སོ་སྐྱིད་པོ་བྱུང་བ་དེ་སེམས་ཅན་གཞན་གྱི་བདེ་སྐྱིད་སྒྲུབ་པའི་རྒྱུ་ཚོགས་ལ་ཡང་བསྔོ་བྱས། ཡ། དེ་བསྔོ་བ་སྨོན་ལམ་བྱས། སྐྱིད་ན་བདེ་བ་ཚོགས་སུ་བསྔོ་ཞེས། ཚོགས་སུ་བསྔོ་ཟེར་དུས་ཆད་རེད་བ། ལ་ཤི། ཁ་ས་འདི་མིང་དེ། དེ་ཉིད་ཀྱི་སྒྲ་དེ་རེད་བ། ཚོགས་སུ་བསྔོ། དེ་ནས་ག་རེ། ཕན་བདེས་ནམ་མཁའ་གང་བར་ཤོག་དེ་འདྲའི་གི་རང་ལ་སྐྱིད་པོ་བྱུང་བ་དེ་སེམས་ཅན་བདེ་བའི་རྒྱུ་ཚོགས་ལ་ཡང་བསྔོ་ནས། ཚོགས་དེ་ལ་བརྟེན་ནས་འབྲས་བུ་ག་རེ་ཡོང་བར་ཤོག་ལབ་ན། ཕན་བདེས་ནམ་མཁའ་གང་བར་ཤོག་སེམས་ཅན་ཐམས་ཅད་ལ་ཡང་འཕྲལ་དང་ག་ས། ཕུགས་སུ་ཕན་པ། གནས་སྐབས་བདེ་བའི་ཨ་ནི་དེ་འདྲའི་གི་ཕན་པ་དང་བདེ་བ། གཅིག་གཉིས་མ་ཡིན་པ་ནམ་མཁའ་གང་བ་ཡོང་བར་ཤོག་གསུངས་རེད། དཔེ་ཡག་པོ་འདུག་བ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་བྱས། སྡུག་ན་ཀུན་གྱི་སྡུག་བསྔལ་ཁུར་ཟེར་དུས་ཡ་ད་སྡུག་དེ་ལ་ཨང་ཀི་གཉིས་པ་བྲིས་དང་། འཕྲལ་ལ་གང་ཐུག་སྒོམ་དུ་སྦྱར། གལ་ཏེ་ཡང་འཕྲལ་ལ་སྡུག་བསྔལ་གྱི་རྐྱེན་ཅིག་ཐུག་པ་ཡིན་ན། ཨ་ནི་ག་རེ་བྱེད་ག་ཟེར་ད། སྡུག་ན་ཟེར་དུས་སོ་སོ་ལ་ཡང་སྡུག་བསྔལ་གྱི་རྐྱེན་དེ་འདྲ་ཅིག་འཕྲད་ན། འོ་ཡ། ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་འགྲོ་བ་སེམས་ཅན་ཀུན་གྱི་སྡུག་བསྔལ་གྱི་སྡུག་བསྔལ་ག་ས་སྡུག་བསྔལ་གསུམ་དྲུག་བརྒྱད་ལ་སོགས་པ་སྡུག་བསྔལ་ཡོད་དོ་ཚང་མ་ང་རང་ལ་ཚུར་སྨིན་བྱས། སྡུག་ན་ཀུན་གྱི་ཟེར་དུས་སེམས་ཅན་ཀུན་གྱི། ག་ད་སྣོད་བཅུད་ཀུན་གྱི་ལབ་བཞག་ཞུ་ད། སྣོད་བཅུད་ཀུན་གྱི་སྡུག་བསྔལ་དང་བཀྲ་མ་ཤིས་པ་དང་སྐྱོན་ཆ་ཚང་མ། འོ་ང་ལ་ཚུར་སྨིན་ནས། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཟེར་དུས། འགྲོ་བ་སེམས་ཅན་གྱི་སྡུག་བསྔལ་ལ་གྲངས་ཡོད་མ་རེད། རྒྱ་མཚོ་ནང་བཞིན་ཡོད་རེད། དེ་ཡིན་ཙང་འགྲོ་བ་སེམས་ཅན་གྱི་སྡུག་བསྔལ་རྒྱ་མཚོ་ལྟ་བུ་དེ་སྐམ་པར་ཤོག་ཟེར་ནས་ད་འདི་བསམ་བཏང་རེད། ཧ་ལས་པ་རེད་བ། ཞེ་པོ་ཡག་པོ་འདུག་བ། སྐྱིད་ན་བདེ་བ་ཚོགས་སུ་བསྔོ། ཕན་བདེས་ནམ་མཁའ་གང་བར་ཤོག་སྡུག་ན་ཀུན་གྱི་སྡུག་བསྔལ་ཁུར། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཅེས་འདོན་ཞིང་། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བར་བྱ་བའོ། ད་ཀུན་རྫོབ་བྱང་ཆུབ་སེམས་ཀྱི་ངང་ནས་འགྲིག་སོང་བ། ད་དེ་ནས་དོན་དམ་བྱང་ཆུབ་སེམས་དེ་ཅིག་སྐྱོར། ཨ་ནི་སང་ཉིན་བླ་མའི་རྣལ་འབྱོར་བཞག་ན། གསུམ་པ། དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ་ནི། ད་འདི་འདི་རེད། ལྟ་བའི་སྒོ་ནས་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་པས། དེ་ནི་ལྟ་བའི་ཟེར་དུས་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བའི་སྒོ་ནས་བྱང་ཆུབ་ལམ་དུ་བསྒྱུར་བ་ཡིན་པས། དེ་ནི་གོང་དུ་ཆོས་རྣམས་རྨི་ལམ་ལྟ་བུར་བསླབ། ཞེས་སོགས་གསུངས་པ་དང་། སྤྱོད་འཇུག་ལས་ཀྱང་། དཔྱད་ན་གསོན་པའི་འཇིག་རྟེན་འདི། གང་ཞིག་འདིར་ནི་འཆི་འགྱུར་ཏེ། འབྱུང་འགྱུར་གང་ཡིན་འབྱུང་གྱུར་གང་། གཉེན་དང་བཤེས་ཀྱང་གང་ཞིག་ཡིན། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། ད་གཙོ་བོ་འདི་རེད། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་གྱིས། འདི་རེད་ད། འདི་ཡག་པོ་འདུག་བ། ད་ ད་འདི་ལ་ཚིག་རྐང་ཐ་མ་གཉིས་དེ་འགྲེལ་བཤད་བརྒྱབ་ན། དང་པོ་ཉིད་ལ། བདག་འདྲས་ཡོངས་སུ་བཟུང་བར་བགྱི་ཞེས་པའི་ཚིག་འདི་གི་གོ་བ་གཏིང་མ་འདི་ག་རེ་ཟེར་ན། དང་པོ་ཉིད་ལ་བདག་རང་བཞིན་གྱིས་མེད་པ་སྟོང་པ་འདི་ཡག་པོ་སྒོམ། རེད་སོང་བ། ངས་ཁ་སང་ཞུས་ཡོད་ད། ཆོས་སྟོང་ཉིད་བཤད་པའི་རིམ་པ་ལ་ཆོས་ཀྱི་བདག་མེད་སྔོན། གང་ཟག་གི་བདག་མེད་ཕྱིས་སུ་བཤད། འདི་རེད་ད། གཅིག་གི་མདོ་ལས་ཡིན་ན་ཡང་འདྲ། གཙོ་བོ་བསྟན་བཅོས་མགོན་པོ་ཀླུ་སྒྲུབ་ཀྱི་སྟོང་ཉིད་མར་གསུང་དུས་རྩ་ཤེའི་ནང་ལ་ཆོས་ཀྱི་བདག་མེད་སྔོན་ལ་གསུངས། ལེའུ་དང་པོའི་ནང་ལ་བདག་ལས་མ་གཡོས་གཞན་ལས་མེད། གཉིས་ལས་མ་གཡོས་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་གསུངས། ད་མ་གི་འོག་དེ་བ་ཨ་ནི་ག་རེ་ཟེར་དགོས་རེད། སྤྱི་དུ་བྲལ་གྱི་རིགས་པ་དང་ཨ་ནི་དཔྱད་པ་རྣམ་ངེས་རིགས་པ་དེ་ཚོ་འོག་ལ་ཡང་གསུངས་ནས། བདག་གང་ཟག་གི་སྟེང་དུ་བདག་མེད་སྟངས་དེ་འོག་ལ་ཡང་གསུངས་བྱས་དེ་འདྲ་རེད། ཡིན་ན་ཡང་བདག་མེད་སྒོམ་པའི་རིམ་པ་ལ་རྣལ་འབྱོར་པས་བདག་མེད་སྒོམ་ཡོང་དུས་གང་ཟག་གི་བདག་མེད་སྔོན་ལ་སྒོམ། ཆོས་ཀྱི་བདག་མེད་གཞུག་གུ་སྒོམ་དགོས་པ་རེད། དེ་དབུ་མ་འཇུག་པའི་ནང་ལ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ནས། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད། ཟེར་ནས་དེ་ནི་རྣལ་འབྱོར་པས་ཀྱི་གང་ཟག་གི་བདག་མེད་པ་དེ་ཨ་ནི་ཐོག་མར་སྒོམ་དགོས་རེད་ཟེར་ནས། འོ་དེ་འདྲ་གསུངས་ཡོད་རེད། འོ་ད་དེ་འདྲ་ཡིན་པ་ཡིན་དུས། བདག་མེད་དེ་གང་སྒོམ་པའི་རིམ་པ་ལ་གང་ཟག་གི་བདག་མེད་སྔོན་ལ་སྒོམ། ཨ་ནི། ཆོས་ཅན་གྱི་གནད་ཀྱིས་ཡང་ཁྱད་པར་ཡོད་རེད་ལ། སོ་སོའི་རྒྱུད་ལ་བདག་འཛིན་སྐྱེ་ཡ་ཤུགས་ཆེ་ཤོས་དེ་གང་ཟག་གི་བདག་འཛིན་དེ་ཤུགས་ཆེ་སྐྱེ་གི་འདུག་ང་ང་ཟེར་ག་དུས་ཡིན་ནའི་ཞོགས་ཀས་ནས་དགོང་དག་བར་དུ་སླེབས་ཀྱི་ཡོད་རེད། ཁོ་མར་བཅག་དགོས་ཀྱི་ཡོད་རེད། དེ་ཡིན་དུས་གང་ཟག་གི་བདག་མེད་སྔོན་ལ་སྒོམ། ད་གང་ཟག་གི་བདག་མེད་དེ་སྒོམ་ཚར་དུས་གཞི་ནས་བདག་རང་བཞིན་མེད་པ་བཞིན་དུ་བདག་གི་བ་རང་བཞིན་གྱིས་མེད་ཟེར་ནས་མཉམ་དུ་བཏང་ནས། འཇིག་ལྟ་གི་ནང་ལ་འཇིག་ལྟ་དང་འབྲེལ་ནས་སྟོང་ཉིད། འཇིག་ལྟ་སྤངས་པའི་སྟོང་ཉིད་བསྒོམས་ནས། དེ་ནས་གཞི་ནས་ཨ་ནི་ཆོས་ཅན་སྒང་ལ་ཕར་ཁྱེར་ནས། འོ་ད་མདུན་ལ་ཡོད་པའི་ད་དེ་ཚོ་ཚང་མ་ཨ་ནི་ད་རང་བཞིན་གྱིས་ཡོད་མ་རེད། འདུག་སེ་འགྲོ་དགོས་ཀྱི་ཡོད་རེད། དབུ་མ་རིན་ཆེན་ཕྲེང་བ་ལ་ཡང་ད་ག་རང་རེད་འདུག་བ། སྐྱེས་བུ་ས་མིན་ཆུ་མ་ཡིན་ཟེར། གང་ཟག་བདག་མེད་སྔོན་ལ་གསུངས་རོགས། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། སྐྱེས་བུ་ཁམས་དྲུག་འདུས་པའི་ཕྱིར། ཡང་དག་མ་ཡིན་ཟེར་ཡར་བཏང་ནས་ཇི་ལྟ་བར་ཟེར་ཏེ་དཔེ་དེ་ཁྱེར་ནས། ཡང་དག་མ་ཡིན་ཇི་ལྟ་བར། དེ་བཞིན་ཁམས་ནི་རེ་རེ་ཡང་ཟེར་ཏེ་ཆོས་ཀྱི་བདག་མེད་སླེབས་ཙང་། དེ་བཞིན་ཁམས་ནི་རེ་རེ་ཡང་། འདུས་ཕྱིར་ཡང་དག་ཉིད་དུ་མིན་ཟེར་ཡོང་དུས་ཆོས་ཀྱི་བདག་མེད། གང་ཟག་བདག་མེད་སྔོན་ལ་སྒོམ། ཆོས་ཀྱི་བདག་མེད་གཞུག་གུ་འདུག་བ། འོ་དེ་ནང་བཞིན་ད་ལྟ་དེ་ལ་དེ། བདག་འདྲས་ཡོངས་སུ་བཟུང་བར་བགྱི་ཞེས་པས་བདག་རང་བཞིན་མེད་པ་དེ་བསམ་བློ་བཏང་ནས། ཨ་ནི་ཆོས་གཞན་ཐམས་ཅད་ཀྱང་ནམ་མཁའ་དང་འདྲ། ཨ་ཏི་སོ་ད་ལྟ་འདི་ལ་འདི་རེད། བདག་གི་སྟེང་དུ་རང་བཞིན་མེད་པའི་སྟོང་ཉིད་བསྒོམས་ནས་བདག་ནམ་མཁའ་དང་འདྲ་བ་གཏན་ལ་འབེབས་ནས། ཨ་ནི་གཞན་ཆོས་འདི་ཐམས་ཅད་ཡང་ནམ་མཁའ་དང་འདྲ་བ་རེད་ཟེར་བསམ་བློ་བཏང་ལ་དེ། ཐམས་ཅད་ནམ་མཁའ་འདྲ་བར་ནི། བདག་འདྲས་ཡོངས་སུ་བཟུང་བར་བགྱི། ཧ་གོ་སོང་། བདག་འདྲས་ཟེར་ནས། འོ་ད་བདག་འདྲས་ཡོངས་སུ་བཟུང་བར་བགྱི། ད་འདི་ཐམས་ཅད་ནམ་མཁའ་འདྲ་བ་ཟེར་དུས་ཆོས་ཐམས་ཅད་ནམ་མཁའ་ནང་བཞིན་རེད། དཔེར་ན་བདག་དེ་ནམ་མཁའ་ནང་བཞིན་རེད་ཟེར་འདི་འདྲས་ལབ་དགོས་ཡོད་མ་རེད་ད། རེད་སོང་ཨ། དེ་ལབ་ན་ཡང་ད་ཁ་སང་གང་ཟག་ཆད་སྟོང་གི་རྙོག་དྲ་ཅིག་ཡོད་པ་རེད་བ། ཐ་སྙད་བཤིག་པའི་ཆད་སྟོང་དེ། ད་ད་ལྟ་དེ་ལོག་ཤེས་རང་སྐྱེ་བ་རེད། བདག་ནི་ནམ་མཁའ་ཡིན་ཟེར་དེ་ནམ་མཁའ་མ་རེད་བ། དེ་ནི་བདག་རེད་བ། ད་ན་དཔེ་དེ་ག་རེ་ཟེར་ན་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་ནམ་མཁའ་ཐོགས་རེག་བཀག་ཙམ་གྱི་ཆ་ཆགས་དགོས་རེད། ནམ་མཁའ་ཟེར། དེ་ཡིན་དུས་ནམ་མཁའ་ཟེར་ཡ་དེ་དགག་བྱ་ཐོགས་རེག་བཀག་པའི་ཆ་ནས་བཞག་གི་རེད། རེད་བ། རེད་བ། དེ་ཡིན་དུས་ནམ་མཁའ་ཟེར་ཡོང་དུས་དགག་བྱ་ཐོགས་རེག་བཀག་པ་ཡིན། ནམ་མཁའི་སྟེང་དུ་དགག་བྱ་ཐོགས་རེག་བཀག་ནས་ནམ་མཁའ་བློ་ལ་ཤར། དེ་ནང་བཞིན་བདག་ཡང་ནམ་མཁའ་ལྟ་བུ་ཟེར་དུས་བདག་ཡང་དགག་བྱ་རང་བཞིན་གྱིས་གྲུབ་པ་བཀག་ནས་བློ་ལ་ཤར་དགོས་རེད། འོ་དེ་རེད། ད་འདི་ཁ་ཐུག་ང་དྲན་སོང་། སྔོན་མ་སྐྱབས་མགོན་རིན་པོ་ཆེས་འདི་ཡང་ཡང་གསུང་དགོས། འདི་བདེན་པ་རེད་ད། ད་ལྟ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཟེར་ནས་བཤད་བསྡད་ཞིག་འདུག་བ། བྱས་ཙང་དོན་དམ་བདེན་པ་བཤད་ཡག་དེ་ང་རང་ཚོ་ཀུན་རྫོབ་བདེན་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ལོངས་སུ་སྤྱོད་སྟངས་བཤད་པའི་ཆེད་དུ་རེད། ང་ཚོ་དོན་དམ་བདེན་པ་བཤད་ཡག་དེ་ཀུན་རྫོབ་བདེན་པ་ལ་ཨ་ནི་ཅིག་ལྟ་སྟངས་བཤད་པའི་ཆེད་དུ་རེད། ང་ཚོ་དེ་སྔོན་ལ་ཀུན་རྫོབ་བདེན་པ་ལ་ག་རེ་ལྟ་དགོས་རེད་ལབ་ན། ཀུན་རྫོབ་བདེན་པ་ཐམས་ཅད་ག་རེ་མཐོང་ན་ཡང་ག་རེ་སྣང་ན་ཡང་ཀུན་རྫོབ་པའི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་པ་སྣང་ཞེན་གཞན་རེད། དེ་ག་རེ་བྱས་རེད། ང་ཚོའི་ངོས་ནས་ཀུན་རྫོབ་བདེན་པ་མཉམ་དུ་འབྲེལ་བ་བྱེད་སྟངས་ནོར་རེད། ལྟ་སྟངས་ནོར་རེད། ད་ཀུན་རྫོབ་བདེན་པ་ལ་ལྟ་སྟངས་མ་ནོར་བ། འབྲེལ་བ་བྱེད་སྟངས་མ་ནོར་བ་དེ་ག་རེ་དགོས་རེད། ཀུན་རྫོབ་བདེན་པའི་དངོས་ཡོད་གནས་ཚུལ་ཤེས་ནི་རེད། བྱེད་དགོས་རེད། རེད་སོང་ཨ། ང་ཚོ་ད་ལྟ་བར་དུ་ག་རེ་བྱས་རེད། ཀུན་རྫོབ་བདེན་པའི་གི་དངོས་ཡོད་གནས་ཚུལ་མ་ཤེས་ནས་ ཀུན་རྫོབ་བདེན་པ་ལ་ད་དུང་སྒྲོ་བཏགས་ནས་ང་ཚོ་འབྲེལ་བ་བྱེད་ཀྱི་ཡོད་རེད། རང་བཞིན་གྱིས་མེད་བཞིན་དུ་ཡོད་ཟེར་ནས་སྣང་ཞེན་བྱས་ནས་འབྲེལ་བ་བྱེད་ཀྱི་ཡོད་རེད། དེ་ཡིན་ཙང་དཀའ་ངལ་མང་པོ་འཕྲད་རེད། ད་ང་ཚོ་ཀུན་རྫོབ་བདེན་པ་ལ་བརྟེན་ནས་དཀའ་ངལ་འཕྲད་འདོད་མེད་ན། ང་ཚོ་ཀུན་རྫོབ་བདེན་པ་མཉམ་དུ་འབྲེལ་བ་བྱེད་སྟངས་ཤེས་དགོས་རེད། ལྟ་སྟངས་ཤེས་དགོས་རེད། ཀུན་རྫོབ་བདེན་པ་ལ་ལྟ་སྟངས་དང་འབྲེལ་བ་བྱེད་སྟངས་ག་འདྲས་དགོས་རེད། ཀུན་རྫོབ་བདེན་པའི་གི་དངོས་ཡོད་གནས་ཚུལ་ཤེས་པའི་ཐོག་ནས་བྱེད་དགོས་རེད། ཀུན་རྫོབ་བདེན་པའི་དངོས་ཡོད་གནས་ཚུལ་ག་རེ། ཀུན་རྫོབ་བདེན་པ་རང་བཞིན་གྱིས་མེད་པ་དོན་དམ་འདི་རེད། དེ་འདྲ་ཡིན་ཙང་གཞི་ཀུན་རྫོབ་བདེན་པའི་སྟེང་གི་རང་བཞིན་གྱིས་མེད་པའི་སྟོང་ཉིད་དོན་དམ་བདེན་པ་འདིའི་དངོས་ཡོད་གནས་ཚུལ་ཤེས་ན། ཨ་ནི་ཀུན་རྫོབ་བདེན་པའི་གི་དངོས་ཡོད་གནས་ཚུལ་ཤེས་རེད། ཀུན་རྫོབ་བདེན་པའི་དངོས་ཡོད་གནས་ཚུལ་ཤེས་ན། ཀུན་རྫོབ་བདེན་པ་མཉམ་དུ་འབྲེལ་བ་བྱེད་ཡོང་དུས་ཏག་ཏག་ཅིག་རང་བཞིན་གྱིས་མེད། སྣང་ཙམ་ཡོད་རེད་ཟེར། འདི་བློ་ལ་སླེབས་ཀྱི་རེད། འདི་བློ་ལ་སླེབས་པའི་ཐོག་ནས་ཀུན་རྫོབ་བདེན་པ་མཉམ་དུ་ཨ་ནི་ལྟ། ཀུན་རྫོབ་བདེན་པ་ལ་ལྟ། ཀུན་རྫོབ་བདེན་པ་མཉམ་དུ་འབྲེལ་བ་བྱས་ནས་བསྡད་ན། བདག་འཛིན་སྐྱེ་གི་ཡོད་མ་རེད། དེ་ནས་ཆགས་སྡང་སྐྱེ་གི་ཡོད་མ་རེད། སྡུག་བསྔལ་སྐྱེ་གི་ཡོད་མ་རེད། ཀུན་རྫོབ་བདེན་པ་ཡང་ལོངས་སུ་སྤྱོད། ཆགས་སྡང་ཡང་མེད། སྐྱིད་ཐག་ཆོད་བྱས་ནས་བསྡད་ཡ་ཡོད་རེད། ང་ཚོ་ཡོད་མ་རེད། ཕྱི་ནང་ལོག་བསྡད་དེ་ད། རེད་སོ། ཀུན་རྫོབ་བདེན་པ་དེ་ཡོད་རེད་དེ། ཚང་མ་སོ་སོ་ལ་སྣང་རང་ངོས་ནས་གྲུབ་པ་སྣང་ཞེན་གཞན་དེ་ཡིས་རྐྱེན་པས་ཨ་ནི་དེ་ཆགས་ཀྱི་ཡོད་རེད་བ། འོ་ད་ད་རིང་ཁྱེད་ཚོ་འདི་མ་བརྗེད་ཨ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཤེས་ཡ་དེ། ཀུན་རྫོབ་བདེན་པ་ལ་དངོས་ཡོད་གནས་ཚུལ་དང་འཚམ་པའི་ལྟ་སྟངས་དང་། དངོས་ཡོད་གནས་ཚུལ་དང་འཚམ་པའི་འབྲེལ་བ་བྱེད་སྟངས་ཤེས་པའི་ཆེད་དུ་རེད། ལབ་དུས་ཙམ་པ་འདི་གཉིས་གཅིག་ཕན་གཅིག་གྲོགས་ལ་འགྲོ་དགོས་པ་རེད། རེད་སོང་ཨ། འོ་ད་དེ་རེད་ད། འདི་གནད་འགག་དེ་གཅིག་ཤེས་པ་བྱེད་དགོས་རེད། འོ་ད་དེ་རེད། ད་འདུག་སེ་བྱས་ནས་ག་པར་སླེབས་སོང་ད། སྡུག་ན་ག་ཚ་ད་འདི་དེ། སྡུག་བསྔལ་རྒྱ་མཚོ་སྐེམ་པར་ཤོག་ཅེས་འདོན་པ་མ་རེད། འོ་དེ། ཐམས་ཅད་ནམ་མཁའ་འདྲ་བ་ནི། བདག་འདྲས་ཡོངས་སུ་གཟུང་བར་བགྱི། ཟེར་ད་ཅིག་འགྲེལ་བཤད་འགྲིག་སོང་ཨ། ཅེས་ཞེས་གསུངས་པ་ལྟར། དོན་དམ་པར་སྟོང་པ་ཉིད་བསྒོམ་པའི་སྒོ་ནས་ད་དེ། ཚིག་འདི་ལུང་དྲངས་ཚར་རེད་དེ། ད་འགྲེལ་བཤད་འདི་ཟེར་ཡ། དོན་དམ་པར་སྟོང་པ་ཉིད་བསྒོམ་པའི་སྒོ་ནས་རང་ལ་རྐྱེན་ངན་པ་གང་བྱུང་ཡང་རྐྱེན་དེ་ཡི་ངོ་བོའམ་གཤིས་ལུགས་ལ་ལེགས་པར་དཔྱད་ནས། རྐྱེན་ངན་པ་དེ་དག་རྟོག་པས་བཏགས་པ་ཙམ་ལས་རང་དབང་གིས་གྲུབ་པ་རྡུལ་ཙམ་ཡང་མེད་པ་ནམ་མཁའ་དང་འདྲ་བར་སྟོང་པར་ཤེས་ནས་བསྒོམ། རེད་ཨ་འདུག་རེད་སོང་ཨ། ནམ་མཁའ་དང་འདྲ་བར་སྟོང་པར་ཤེས་ནས་ཟེར་དུས་སྟོང་སང་སང་དེ་མ་རེད་ད། དགག་བྱ་རང་བཞིན་གྱིས་གྲུབ་པའི་སྟོང་པར་ཤེས་ནས་བསྒོམ། དེ་ལྟར་སྟོང་ཉིད་བསྒོམས་ནས། སྟོང་ཉིད་ལ་བློ་ཞུགས་ཐུབ་པ་བྱུང་ན། དེ་རེད། ང་ཚོ་དཀའ་ངལ་ཆེ་ཤོས་འདི་རེད་ཤག་སྟོང་ཉིད། ང་རང་ཚོ་ད་ལྟའི་དུས་ཚོད་འདི་སྐལ་པ་བཟང་པོ་རེད། སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་གིས་ད་སྟོང་ཉིད་མང་པོ་གསུངས་ནས་དོ་སྣང་དེ་མང་པོ་སླེབས་འདུག་བ། ཡག་པོ་ཞེ་དྲག་རེད། ད་ཡིན་ནའི་ང་ཚོ་སེམས་དེ་སྟོང་ཉིད་ལ་ཞུགས་མ་ཐུབ་པ་དེ་གཅིག་གི་དཀའ་ངལ་རེད། སེམས་དེ་སྟོང་ཉིད་ལ་ཞུགས་ཐུབ་ན་ཀུན་རྫོབ་པའི་སྣང་བ་འགག་འགྲོ་གི་རེད་ད། ཀུན་རྫོབ་པའི་སྣང་བ་འགག་ན་ཀུན་རྫོབ་བདེན་པའི་གི་ཆ་ཤས་སུ་གྱུར་པའི་རྐྱེན་ངན་པའི་སྣང་བ་འགག་རེད། རྐྱེན་ངན་པའི་སྣང་བ་འགག་ན་རྐྱེན་ངན་པ་ཡོང་ཡ་ཁོ་རང་ཡོད་མ་རེད། འོ་དེ་ཡིན་ཙང་བར་དོ་ཐོས་གྲོལ་ནང་ལ་སྟོང་པ་ཉིད་ལ་བར་ཆད་མེད་རེད་ག་རེ་ཡིན་ན་ཅིག་གསུངས་འདུག་བ། ཨུ་རྒྱན་རིན་པོ་ཆེ་གིས། འོ་དེ་རེད་ད། འོ་དེ་འདྲ་ཡིན་པ་ཡིན་དུས་སེམས་དེ་སྟོང་ཉིད་ལ་ཞུགས་མ་ཐུབ་པ་དེ་གི་རེད་ད། ད་དེ་རེད། རང་ལ་རྐྱེན་ངན་པ་གང་བྱུང་ཡང་རྐྱེན་དེ་ཡི་ངོ་བོའམ་གཤིས་ལུགས་ལ་ལེགས་པར་དཔྱད་ནས་རྐྱེན་ངན་པ་དེ་དག་རྟོག་པས་བཏགས་པ་ཙམ་ལས་མ་རེད། དགོངས་དག་ཚིག་རྐང་ཐ་མ་དེ། དེ་ལྟར་སྟོང་ཉིད་བསྒོམས་ནས་སྟོང་ཉིད་ལ་བློ་ཞུགས་ཐུབ་པ་བྱུང་ན། དེ་ཁྱད་པར་ཡོད་རེད་ད། དེ་དང་དེ། སྟོང་ཉིད་ལ་བློ་ཞུགས་ལབ་པ་དང་བློ་དེ་གིས་སྟོང་ཉིད་འཛིན་ལབ་པ་ལ་ཁྱད་པར་ཡོད་རེད། བློ་དེ་གིས་སྟོང་ཉིད་འཛིན་ཟེར་དུས་ཡུལ་དང་ཡུལ་ཅན་ཁ་ཁ་རེད། སྟོང་ཉིད་འཛིན་མཁན་གྱི་བློ་དེ་དེ་བྱས། དེ་ནས་སྟོང་ཉིད་དེ་དེ་རེད། དེའི་སྐབས་ལ་གང་ལྟར་དུས་ག་ས་ཡིད་དཔྱོད་ཡང་ཡོང་ཆོག་རེད། ག་རེ་རེད། དེ་ག་ས་དེ་རྟོག་པའི་གི་སྣང་བ་ཤུགས་ཆེན་པོ་ཡོད་རེད། དེ་མཉམ་དུ་རང་ངོས་ནས་གྲུབ་པ་སྣང་ཞེན་གཞན་པ་ཡང་སྐྱེ་ཆོག་གི་ཡོད་རེད་བ། ད་སྟོང་ཉིད་དངོས་གནས་རྟོགས་ཡོང་དུས་སྟོང་ཉིད་དེ་ག་ས་བློ་དེ་སྟོང་པ་ཉིད་དེ་ལ་འཛུལ་བ་ནང་བཞིན་ཅིག་ཆགས་ཡ་ཡོད་རེད། རེད་སོང་ཨ། འོ་ད་སྟོང་པ་ཉིད་ལ་འཛུལ་བ་ནང་བཞིན་ཆགས་ཡོང་དུས་སྟོང་སང་ཟེར་གཅིག་མ་གཏོགས་མེད་དུས་ཀུན་རྫོབ་པའི་སྣང་བ་འགག་འགྲོ་གི་ཡོད་རེད་བ། བྱས་ཙང་དེ་རེད། དེ་ལྟར་སྟོང་ཉིད་བསྒོམས་ནས་སྟོང་ཉིད་ལ་བློ་ཞུགས་ཐུབ་པ་བྱུང་བ་ཡིན་ན། རྐྱེན་ངན་གང་བྱུང་ཡང་དེ་ཡི་ངོ་བོ་ཆོས་ཉིད་ཀྱི་ངོ་བོར་ཤར་ནས་རྐྱེན་ངན་གྱིས་མི་ཚུགས་པའི་ཐོག་ཆོས་རྣམས་ཀྱི་གནས་ལུགས་སྟོང་ཉིད་རྟོགས་པའི་ཤེས་རབ་དང་། སྟོང་ཉིད་རྟོགས་པའི་ཤེར་ཕྱིན་གྱི་ལམ་སྐྱེ་བའི་གྲོགས་སུ་འགྲོ་བ་ཡིན་པས། རྐྱེན་ངན་བྱང་ཆུབ་ལམ་དུ་འགྱུར་བ་ཡིན་ཞེས། ད་ངས་འདི་ཁ་ཐུག་དེ་བླ་མ་སྤྱན་རས་གཟིགས་ཀྱི་བཀའ་ཅིག་ཞུས་ན་གནོད་པ་ཅིག་རྒྱག་ན་ཡག་པོ་ཡོང་ས་རེད། ད་འདི་ལ་བློ་སྟོང་པ་ཉིད་ལ་ཞུགས་ན་ཕན་ཡོན་ག་རེ་ཡོད་རེད་ལབ་ན་བཤད་སྟངས་གཉིས་ཡིན་ད། ད་འགྲེལ་བཤད་གཅིག་དེ་ག་འདྲས་ཡིན་ཟེར་ན། སྐྱབས་མགོན་ཡིད་བཞིན་ནོར་བུས་གསུངས་པ་ནང་བཞིན་ཁ་སང་དེ་འདྲས་གཅིག་གིས་དྲི་བ་བཏང་སོང་བ། དཔེར་ན་ན་ཚ་ཞེ་པོ་ཅིག་ན་བསྡད་མཁན་གཅིག་གིས་ཨ་ནི་སྟོང་ཉིད་བསྒོམས་ནས་ན་ཚ་ལ་ཕན་གྱི་རེད་པས་ད་དྲི་བ་འདི་རེད་བ། དཔེ་ཡག་པོ་རེད་བ། ད་དྲི་བ་འདི། བྱས་ཙང་ད་དེ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ལས་དང་པོ་བ་ལ་དམིགས་ནས་གསུངས་མེད་འགྲོ། ག་འདྲ་གསུངས་སོང་ཟེར་ན། སྟོང་ཉིད་ན་ཚ་འདུག་སེ་སླེབས་ཡོང་དུས་སྟོང་ཉིད་འདུག་སེ་སྒོམ་པ་དང་ན་ཚ་མེད་པ་ད་ཆགས་ཀྱི་མ་རེད། ན་ཚ་བསྡད་ཀྱི་རེད། དཔེར་ན་ལུས་ལ་ཡིན་ན་ལུས་ལ་ན་ཚ་དེ་བསྡད་ཀྱི་རེད། ད་འོ་ན་སྟོང་ཉིད་སྒོམ་ནས་ག་རེ་ཕན་སོང་། ད་ན་ཚ་ནི་མེད་པ་ཆགས་ཀྱི་མི་འདུག་བ་ལབ་ན། འོ། ཡིན་ན་ཡང་། སྟོང་པ་ཉིད་དེ་སྒོམ་པ་ཡིན་ན། ག་རེ་ཕན་ཐོགས་ཡོད་རེད་ལབ་ན། ན་ཚ་ད་ལུས་ལ་ཡོད་རེད། ཡིན་ནའི་ལུས་ལ་ན་ཚ་ཡོད་བསྡད་པ་དེ་ལ་སྟོང་ཉིད་མ་སྒོམ་གོང་ལ་ན་ཚ་དེ་རང་ངོས་ནས་གྲུབ་པར་སྣང་། དང་པོ། ཞེན། གཉིས་པ་དེ་དེ་ལ་ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ཀྱི་རེད། ཚུལ་མིན་ཡིད་བྱེད་ཀྱི་སྒྲོ་བཏགས་ཡོང་དུས། སྒྲོ་དེ་ཤུགས་ཆེན་པོ་བཏང་ཡོང་དུས་ལུས་ལ་ན་ཚ་ཡོད་པ་འདི་ཆེ་རུ་ཡང་བཟོ་ཡོང་གི་རེད་བློ་གིས། རེད་བ། དེ་བློ་གིས་ཆེ་རུ་བཟོ་གི་ཡོད་པ་ཡིན་ཙང་ན་ཚ་སྡུག་ཏུ་འགྲོ་མཁན་འདྲ་བོ། ན་ཚ་ཆེ་རུ་འགྲོ་ཡ་དང་ན་ཚ་གི་སྣང་བ་ཤུགས་ཆེན་པོ་ཤར་ཡ་ཡོང་གི་རེད། ད་སྟོང་ཉིད་དེ་བསྒོམས་པ་ཡིན་ན་ག་རེ་ཆགས་ཀྱི་རེད་ལབ་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལ་ཨ་ནི་གནོད་པ་སྐྱེལ་ཐུབ་ཀྱི་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ལ་གནོད་པ་སྐྱེལ་ན། སེམས་ཀྱི་ཐོག་ནས་ན་ཚ་ཡོད་པ་དེ་ལ་སེམས་ཀྱིས་ད་དུང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ན་ཚ་ཤུགས་ཆེ་རུ་བཏང་ཡ་དེ་མེད་པ་ཆགས་ཀྱི་རེད། དེ་འདྲ་ཡིན་དུས་ལུས་ལ་ན་ཚ་ཡོད་ན་ཡང་སེམས་ཀྱི་ན་ཚ་ཆེ་རུ་བཏང་ཡ་དེ་མེད་པ་བཟོས་ནས་སེམས་ལ་ན་ཚ་ཆུང་དུ་འགྲོ་ཡ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྟོང་ཉིད་བསྒོམས་ན་ག་རེ་ཕན་གྱི་རེད་ཟེར་ན། ན་ཚ་མེད་པ་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ན་ཚ་ལ་བརྟེན་ནས་སེམས་ལ་ན་ཚ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེས་ནས་ཤུགས་ཆེ་རུ་འགྲོ་ཡ་དེ་ལ། འགྲོ་ཡ་དེ་བཀག་ཡ་ལ་ཕན་གྱི་རེད། མཁྱེན་སོང་བ། འདུག་བ། འོ་ད་འདི་ཡིན་དུས་འདི་གཅིག་ཡང་ང་ཚོ་དེ་ཤེས་དགོས་པ་རེད། དེ་ཡང་བདེན་པ་རེད། འོ། ད་ད་ལྟ་ན་ཚ་དེ་ནང་བཞིན་གྱི་རྐྱེན་ངན་པ། བར་ཆད་ག་རེ་བྱུང་པ་ཡིན་ན་ཡང་། སྟོང་ཉིད་དེ་ཨུ་ཚུགས་རྒྱག་ནས་ཅིག་སྒོམ་བརྒྱབ་པ་ཡིན་ན། ཕྱོགས་གཅིག་ནས་སྟོང་ཉིད་ལ་གོམས་འདྲིས་དང་བག་ཆགས་བཞག་གི་རེད། གཉིས་ནས་ད་གིན་ཞུས་པ་ནང་བཞིན་གྱི་སྟོང་ཉིད་ཨོ་ཙམ་སྒོམ་ཐུབ་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་པའི་ན་ཚ་ཤུགས་ཆེ་རུ་འགྲོ་ཡ་དེ་བཀག་གི་རེད་བ། དེ་བྱུང་ན་ཡང་ཕན་ཐོགས་རེད་བ། གཅིག་བྱས། ད་དེ་ནས་གཉིས་པ་དེ་ད་ལྟ་ད་ག་རང་ཞུ་ཡ་དེ་རེད། དངོས་གནས་རེད་ད། ན་ཚ་དེ་ཡོད་པ་ཡིན་ན་ཡང་སོ་སོ་ལ་ཡང་སྟོང་ཉིད་རྟོགས་པའི་བློ་ཤུགས་ཆེན་པོ་ནུས་པ་དང་ལྡན་པ་ཅིག་ཡོད་པ་ཡིན་ན། ན་ཚ་ཁོ་རང་སྟོང་ཉིད་སྒོམ་བཞག་གི་རེད་བ་ད། རེད་སོང་། ན་ཚ་ཁོ་རང་སྟོང་པ་ཉིད་སྒོམ་སྒོམ་སྒོམ་ཡོང་དུས་ད་གིན་ང་ཚོ་ན་ཚ་ལ་བརྟེན་ནས་སྡུག་བསྔལ་ཡོང་ཡ་དེ་ག་རེ་རེད། ན་ཚ་དེ་ཀུན་རྫོབ་བདེན་པ་ཡིན་པའི་སྒང་ལ། སོ་སོའི་ངོས་ནས་ན་ཚ་རང་ངོས་ནས་གྲུབ་པ་སྣང་ཞིང་ཞེན་པ་དེ་ཤུགས་ཆེན་པོ་སླེབས་པའི་ཐོག་ནས། ང་ལ་ན་ཚ་སླེབས་སོང་ཟེར་དུས་ན་ཚ་གི་སྣང་བ་དང་ཞེན་པ་ཤུགས་ཆེན་པོ་སླེབས་ཡོང་ནས་དཀའ་ངལ་ཤུགས་ཆེར་འགྲོ་གི་འདུག་བ། ད་ན་ཚ་དེ་སྣང་བ་ལྟར་མེད་ཟེར་ནས། ན་ཚ་དེ་རང་བཞིན་གྱིས་གྲུབ་པ་སྣང་བ་ལྟར་མེད་ཟེར་ནས་བསམ་བློ་བཏང་ནས་སེམས་དེ་ན་ཚ་སྟོང་པ་ལ་ཡང་ཞུགས་པ་ཡིན་ན། དཔེར་ན་གཟུགས་སྟོང་པའོ་ལབ་པ་ནང་བཞིན་ན་ཚ་སེམས་དེ་ན་ཚ་སྟོང་ཉིད་ལ་ཞུགས་པ་ཡིན་ན། ཞུགས་ནས་སྐར་མ་50་15་ཅིག་བསྒོམས་ནས་བསྡད་ཐུབ་པ་ཡིན་ན། དེ་དུས་ཙམ་པ། དཔེར་ན་ཁ་སང་ང་ཚོ། ལམ་གྱི་ངོ་བོ་ཀུན་གཞིའི་ངང་ལ་བཞག་ལབ་པ་ནང་བཞིན། སེམས་དེ་ན་ཚ་དེ་གི་ནང་ལ་ཞུགས། བྱིང་རྒོད་དང་བྲལ་ནས་སྟོང་སང་ངང་ལ་བསྡད་ཐུབ་ན། བློ་གཅིག་ལ་འཛིན་སྟངས་མི་མཐུན་པ་གཉིས་སྐྱེ་གི་མ་རེད་བ། སྟོང་ཉིད་ཀྱི་འཛིན་སྟངས་སླེབས་པའི་སྐབས་ལ་ཀུན་རྫོབ་ཀྱི་འཛིན་སྟངས་ཡོད་མ་རེད་བ། ཀུན་རྫོབ་ཀྱི་འཛིན་སྟངས་མེད་ན། ཀུན་རྫོབ་པའི་སྣང་བ་མེད་ན། ན་ཚའི་སྣང་བ་དེ་ཀུན་རྫོབ་པའི་སྣང་བ་རེད་བ། དེ་དུས་ན་ཚ་གི་སྣང་བ་དེ་ཡོད་མ་རེད། ན་ཚ་གི་སྣང་བ་དེ་མེད་ན་དེ་མེད་པའི་དུས་ཚོད་དེ་ལ་ན་ཟུག་བཏང་ཡ་དེ་ཡོང་གི་མ་རེད་བསམ་གི། དེ་མེད་པའི་དུས་ཚོད་དེ་ལ། རེད་བ། ད་འདི་རྣལ་འབྱོར་པ་གི་བློ་སྟོབས་ཆེ་ཆུང་རེད་བ། ཆུ་ཚོད་1་ན་ཚ་སྟོང་པ་ཉིད་ལ་ཡ་མཉམ་པར་བཞག་ནས་སྒོམ་ཐུབ་མཁན་གྱི་ཆུ་ཚོད་1་ན་ཚ་ཕ་གི་ཡོད་ན་ཡང་ཁོ་ལ་ཁོའི་བློ་ངོ་ལ་ན་ཚ་ཡོད་མ་རེད་ད། ཁོའི་བློ་ངོ་ལ་ལབ་དགོས་རེད་ད། སྟོང་ཉིད་གཟིགས་པའི་གཟིགས་ངོ་ལ་ན་ཚ་ཡོད་མ་རེད་ཆུ་ཚོད་1། འགྲིག་སོང་བ། ཨོ། དེ་ང་ཚོ་གནད་འགག་དེ་ཤེས་དགོས་ཀྱི་རེད། རེད་སོང་། དེ་ཚོ་གནད་འགག་དེ་ཤེས་དགོས་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ཙམ་པ། ག་རེ་ཟེར་དགོས་རེད། བཤད་པ་གཉིས། བཤད་པ་གཉིས་ཡོད་པ་དེ་ཡིན་ན་འདི་ཏོག་ཙམ་གནས་ཚད་མཐོ་བ་འདུག་བ། བཤད་པ་གཉིས་པ་དེ་གནས་ཚད་མཐོ་བ་འདུག་བ། འོ་ད་དེ་ག་འདི་འདྲའི་གཉིས་ཅིག་ཤེས་པ་ཡིན་ན། ཨ་ནི་ཡག་པོ་ཡོད་རེད། དཔེ་ཆ་འདི་ཚོ་ནང་ལ་གསུངས་འདུག་ཁྱོད་རང་གིས་སྡིག་པ་ག་ཚོད་བྱས་པ་ཡིན་ན་ཡང་སྡིག་པ་སྟོང་པ་ཉིད་བསྒོམས་ན་སྡིག་པའི་འབྲས་བུ་མྱོང་གི་མ་རེད་གསུངས་འདུག་དེ་ག་རེ་རེད། རེད་བ། འོ་ད་དེ་ཚོ་གནད་འགག་ཅིག་ཡོད་རེད་བ། རེད་བ། འོ་ད་དེ་འདྲ་རེད། འོ་ད་འདི་ཅིག་ཡིན་དུས། འདི་གཅིག་བྱས། ད་ ད་དེ་ནས་འདི་ཞུ་གི་སྟེ། དེ་ཙམ་མ་ཟད། དེ་ལྟར་ཡུན་རིང་གོམས་ཤིང་ལྷག་པར་རྐྱེན་ངན་གང་བྱུང་ཐམས་ཅད་རང་སེམས་ཆོས་ཉིད་ཀྱི་ཡོ་ལང་དུ་ཤར་ཐུབ་པ་བྱུང་ན། ད་ལྟ་བར་དུ་ཁོ་རང་གནས་ཚུལ་མཐོ་པོ་རེད། ཆོས་ཐམས་ཅད་སྒྱུ་མར་ཤར་ཡོང་ངེས་ཀྱི་སྐད་ཆ་རེད་བ་ད། ཨོ་ག་རེ་ཟ། སྣང་བ་རྗེ་བཙུན་མི་ལ་གི་གསུང་རེད། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་པ་ལ་གདམས་ངག་མང་གསུངས་རེད། ད་དངོས་གནས་དྲང་གནས་ཡིན་ས་རེད་ད། ད་དེ་སེམས་ཟེར་མཁན་དེ་ལ་སེམས་ཟེར་མཁན་དེ་ཕྱོགས་གཅིག་ནས་སྡུག་ག་ལ་ནི་བས་ག་རེ་ཟ་དེ། སེམས་ཟེར་མཁན་དེ་སྡུག་ག་ལ་ནི་ཨ་ནི་ག་རེ་ཡིན་གོ། ག་རེ་ཟ། བྱེད་པ་པོ་ནི་སེམས་ཙམ་ཡིན་པར་འདོད་ཟེར་ཏེ། འཇིག་རྟེན་གྱི་གནས་ལུས་ལོངས་སྤྱོད་གང་ལྟར་འཇིག་རྟེན་གྱི་གནས་བཅུ་འཁོར་བ་སྡུག་བསྔལ་ལྡན་པ་དེ་ཡི་རྒྱུ་གཙོ་བོ་དེ་སེམས་ཆགས་ཏེ་གོ་ད། ད་དེ་ནས་སེམས་དེ་ཉིད་དེ་ཅིག་ཡག་པོ་ཅིག་བཟོས་ནས་གོམས་འདྲིས་ཡག་པོ་ཅིག་སྒང་ལ་ཕྱིན་པ་ཡིན་ན་ད་ལྟ་རྗེ་བཙུན་མི་ལས་གསུངས་ཡ་ནང་བཞིན་རེད། རེད་བ། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་པ་ལ་གདམས་ངག་མང་། སེམས་ལ་ག་རེ་མཐོང་ན་ཡང་། ག་རེ་མཐོང་བ་ཡིན་ན་ཡང་དེ་ཐམས་ཅད་བདེན་སྟོང་སྒྱུ་མ་ལྟ་བུའི་གི་སྟོང་པ་ཉིད། ཆོས་རྣམས་རང་བཞིན་གྱིས་མེད་པའི་སྟོང་པ་ཉིད་ཡིན་པས་དཔེ་ལ་ཤར་དགོས་པ་རེད་ད། སྣང་བ་དཔེ་རུ་ཤར་བ་ཡི་ཟེར་དུས་ཆོས་ཐམས་ཅད་སྟོང་པ་ཉིད་ཡིན་མཁན་གྱི་དཔེ་ལ་ཡང་ཤར་དགོས་པ་རེད། དེ་འདྲའི་གི་དཔེ་ལ་ཤར་མཁན་དེ་ལ་ཆོས་ག་འདྲ་ཅིག་ཡིན་ན་ཡང་ངོ་བོ་སྟོང་པ་ཡིན་པ་ཞིག་ཤར་ཡོང་དུས་གདམས་ངག་མང་སོ། ད་དེ་རེད་ད། རྣལ་འབྱོར་པ་ལ་གདམས་ངག་མང་། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་པ་ལ་གདམས་ངག་མང་། དེ་རེད་ད། སྣང་བ་དཔེ་རུ་མ་ཤར་ན་ང་རང་ཚོ་འདྲ་བོ་རྣལ་འབྱོར་པ་ལ་གདམས་ངག་ཤར་ཡ་ག་བ་ཡོད། འོ་ད་སྐྱོན་རྐྱང་རྐྱང་ཤར་ཡ་ཉེན་ཁ་ཡོད་རེད་བ། འོ་ད་དེ་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་ད་གང་ལྟར་སྒོམ་རྒྱབ་མ་རྒྱབ་རང་རེད་ཤག་འོ་ད་དེ་ཡ་ཁྱེད་ཚོ་འདི་ཚོ་མཆན་བཏགས་ཤོག་བ། ད་ལྟ་དེ། དེ་ལྟར་ཡུན་རིང་གོམས་ཤིང་ལྷག་པར་རྐྱེན་ངན་གང་བྱུང་ཐམས་ཅད་རང་སེམས་ཆོས་ཉིད་ཀྱི་ཡོ་ལང་དུ་ཤར་ཐུབ་པ་བྱུང་ན། རྐྱེན་ངན་གང་བྱུང་ཐམས་ཅད་སེམས་ཀྱི་ངོ་བོའམ་གནས་ལུགས་སྐྱོང་བའི་གྲོགས་སུ་འགྲོ་བས་ཟེར་ཡ་དེ་རྗེ་བཙུན་མི་ལས། སྣང་བ་དཔེ་རུ་ཤར་བ་ཡི། རྣལ་འབྱོར་པ་ལ་གདམས་ངག་མང་ཟེར་བ་ད་དེ། འོ་དེ་རེད་ད་དེ་རེད། འགྲོ་བས་དེ་བཞིན་གཤེགས་པ་མངོན་སུམ་དུ་མཐོང་བའི་གྲོགས་སུ་འགྱུར་ཐུབ་པ་འོང་བ་ཡིན། དེ་རེད་ད། ཡིན་ཏེ། ད་ཁུངས་འདི་ཡག་པོ་འདུག་མདོ་ལས། སུ་ཡིས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཡིས་ཆོས་མཐོང་ངོ་། སུ་ཡིས་ཆོས་མཐོང་བ་དེ་ཡིས་དེ་བཞིན་གཤེགས་པ་མཐོང་ངོ་། ཞེས་དང་། སློབ་དཔོན་ཀླུ་བྱང་གིས། བྱང་ཆུབ་སུས་ཀྱང་སྦྱིན་མ་ཡིན། སུ་ཡིས་ཀྱང་ནི་གཟུང་མ་ཡིན། རང་ཆོས་ཡོངས་སུ་ཤེས་པ་ན། དེ་ལ་སངས་རྒྱས་སངས་རྒྱས་བརྗོད། ཅེས་གསུངས་པ་དེ་ད་གཟོད་འོང་བར་སེམས། དེ་ལྟར་སྟོང་ཉིད་ཀྱི་ལྟ་བ་བསྒོམས་པའི་སྒོ་ནས་རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བར་བྱའོ། སོ་ད་དེ་བར་དུ་ད་རིང་ཚར་སོང་། ཡ་ད་བསྔོ་བ་སྨོན་ལམ་ཅིག་འདོན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།